ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་འཛིན་ཡིན། ཉེ་ལམ་ཨ་རིའི་གཞུང་འཛིན་གསར་པས་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གཉིས་གཙོས་པའི་ཨ་རིའི་གཞུང་གི་མཐུན་འགྱུར་སྦྱོར་བཞིན་པའི་གསར་ཁང་ཁག་ཅིག་ལ་རོགས་དངུལ་མཚམས་འཇོག་བྱས་པའི་རྐྱེན། ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད་ཡོངས་རྫོགས་འཛིན་སྐྱོང་གུང་སེང་དང་། དེ་བཞིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་བྱེད་300་ལྷག་གནས་སྐབས་རིང་ལས་མཚམས་བཞག་པའི་གནས་སྟངས་ཁྲོད། ཉེ་ལམ་འདི་ག་རླུང་འཕྲིན་ཁང་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གསར་འཛུགས་གནང་མཁན་གཙོ་གྲས་ཁོངས་སུ་ཡོད་པ་དང་། ད་ལྟའི་ཆར་གསར་ཁང་དེ་གཉིས་ཀྱི་བོད་སྐད་སྡེ་ཚན་གྱི་སྤྱི་ཁྱབ་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་སུ། གསར་ཁང་འདིའི་གནད་འགག་དང་། ད་ལྟའི་གནས་བབ་སོགས་དང་འབྲེལ་བཅར་འདྲི་ཞུས་པ་ཞིག་དང་། དེ་བཞིན་བོད་ཀྱི་གསར་འགོད་མཐུན་ཚོགས་ཀྱི་ཚོགས་གཙོ་སྐལ་བཟང་སྦྱིན་པ་ལགས་དང་། ཆབ་སྲིད་བཙོན་ཟུར་ངག་དབང་འོད་འབར་ལགས་རྣམ་གཉིས་སུ་གནད་དོན་དེ་དང་འབྲེལ་བཅར་འདྲི་ཞུ་གི་ཡིན། རྩ་བའི་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གཉིས་དང་འབྲེལ་གནས་ཚུལ་གསར་ཤོས་ཤིག་ལ། འདི་ཚེས་22་ཉིན་ཨ་རིའི་ཁོ་ལོམ་བི་ཡ་རྫོང་གི་ཁྲིམས་དཔོན་རོའི་སི་ལེམ་བར་ལགས་ཀྱིས། ཁྲོམ་སྲིད་གཞུང་གིས་གསར་ཁང་དེ་དག་སྒོ་རྒྱག་རྒྱུའི་འཆར་གཞི་བཀག་འགོག་གི་སྔོན་འགྲོའི་བཀའ་ཁྱབ་ཅིག་བཏང་བའི་ནང་། ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད་པ་དང་ཆོད་གན་ལས་མི་རྣམས་ཀྱིས་དེ་གའི་ལས་གནས་བསྐྱར་གསོ་དགོས་པ་དང་། ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་ནས་ཨ་རིའི་གྲོས་ཚོགས་ཀྱིས་མཁོ་སྤྲོད་གནང་བའི་མ་དངུལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བགོ་འགྲེམས་བྱེད་སྐོར་བཀའ་ཁྱབ་བཏང་ཡོད་པ་རེད། སྐུ་ངོ་བཀྲས་མཐོང་ལགས། དང་པོ་ང་ཚོ་ལས་རིམ་འདིའི་ཐོག་ལ་ཡང་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ཉེ་ཆར་ད་ཨ་རིའི་གཞུང་འཛིན་གསར་པས་ཀྱིས་ཨ་རིའི་རླུང་འཕྲིན་ཁང་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་རེད། ད་ག་ནང་བཞིན་ཨ་རི་གི་དུས་རྒྱུན་དུ་ནས་མཐུན་འགྱུར་སྦྱོར་བཞིན་པའི་གི་གསར་ཁང་མང་པོ་ཅིག་ལ་ཡང་རོགས་དངུལ་མཚམས་འཇོག་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གསར་ཁང་མང་པོ་ཅིག་གི་ལས་བྱེད་ཚོས་ཀྱི་ད་ལས་མཚམས་བཞག་དགོས་ཡས་ཀྱི་གནད་དོན་བྱུང་ཡོད་རེད། ད་སྐུ་ངོ་ལགས་འདྲ་བོ་ཆ་བཞག་པ་ཡིན་ན་ད་VOAཐོག་མ་བཙུགས་གནང་མཁན་གྱི་གྲས་སུ་ཡོད་པ་ཞིག་དང་། ད་ལྷག་པར་དུ་ད་ལྟའི་ཆ་ལ་ཡང་VOAགི་འགན་འཛིན་ཅིག་ཆགས་ཀྱི་ཡོད་དུས། VOAགི་བོད་སྐད་སྡེ་ཚན་འདི་ཐོག་མ་གསར་འཛུགས་གནང་དགོས་ཡས་ཀྱི་དམིགས་ཡུལ་འདི་ག་རེ་བཅངས་གནང་ཡོད་མེད་དང་། ད་མདོར་ན་གནད་འགག་ག་རེ་འདྲ་བོ་ཅིག་ལ་གཟིགས་ནས་ཨ་ནི་VOAགི་བོད་སྐད་སྡེ་ཚན་འདི་འགོ་བཙུགས་ཡོད་པའི་རྒྱབ་ལྗོངས་སྙིང་བསྡུས་ཅིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། ལགས་ལགས། ད་རྒྱབ་ལྗོངས་མདོར་བསྡུས་ཞུས་པ་ཡིན་ན། ཨ་རིའི་རླུང་འཕྲིན་ཁང་འདི་ཚུགས་ནས་ལོ་80་གི་གྲངས་འགྲོ་གི་ཡོད་རེད། གཙོ་བོ་འདི་ཨ་རི་གཞུང་གིས་དམག་ཆེན་གཉིས་པའི་སྐབས་ལ་འཇར་མན་དང་ཨ་ནི་ཡོ་རོབ་ནང་ལ་དམག་འཁྲུག་ལང་ཀ་ལང་མ་ཐུབ་པ། ཨ་ནི་དྲིལ་བསྒྲགས་ད་ནོར་འཁྲུལ་ཡོད་པའི་དྲིལ་བསྒྲགས་དང་ཨ་མི་རི་ཀའི་གནས་སྟངས་སྐོར་ལ་འཁྱོག་བཤད་མང་པོ་ཡོང་གི་ཡོད་ཙང་། གསལ་བཤད་ཆེད་དུ་བཙུགས་པ་ཞིག་ཡིན་པ་འདྲ། འདི་ནས་བཟུང་སྟེ་ཨ་ནི་ཨ་རིའི་རླུང་འཕྲིན་ཁང་Voice of Americaཟེར་དེ་ཚུགས་བྱས། གཙོ་བོ་ཨ་མི་རི་ཀའི་གནད་དོན་བཤད་ཡ་ཟེར་བྱས་དམིགས་ཡུལ་དེ་རེད། ཨ་མི་རི་ཀའི་གནད་དོན་ཟེར་དུས་ཨ་མི་རི་ཀའི་རང་དབང་གི་ལྟ་བ་དང་། ཨ་ནི་ཨ་མི་རི་ཀའི་དམངས་གཙོའི་ལྟ་བ་འདུག་བྱས་བྱས་ད་ལྟའི་སྐབས་དེ་ང་ཚོ་VOAནང་ལ་སྐད་ཡིག་ཁག་47་ཙམ་འདུག་ག། ཨ་ནི་བོད་སྐད་སྡེ་ཚན་འདི་ཚུགས་ཡ་དེ་1991་ཚུགས་པ་རེད། འདི་བཙུགས་ཡ་དེ་གཙོ་བོ་མི་ཨ་རི་གཞུང་རང་གིས་བོད་མི་མང་ལ་ཕན་ན་བསམ་བྱས་བཙུགས་པ་ཅིག་རེད། ཁོས་འདི་ཡིན་ཙང་འདི་ཚང་མས་མཁྱེན་དགོས་ཡ་ཅིག་རེད། ཨ་ནི་བཙུགས་ཐུབ་ཡག་གི་རྒྱུ་རྐྱེན་རབ་དེ་ག་རེ་རེད་ཟེར་ན། 1979་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀར་ཆིབས་བསྒྱུར་ཐེངས་མ་ཁ་ཤས་གནང་བ་རེད། གནང་བས་མ་ཚད་ཨ་མི་རི་ཀའི་གྲོས་ཚོགས་ནང་ལ་མི་སྣ་མང་པོ་ཅིག་མཇལ་འཕྲད་བྱུང་རྗེས་གྲོས་ཚོགས་གོང་འོག་གཉིས་ཀྱི་ནང་ལ་ཚོགས་མི་མང་པོ་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་དགའ་བསུ་ར་མོས་པ་ཞུས། རྒྱལ་བ་རིན་པོ་ཆེ་གིས་ཅིག་བཀའ་སློབ་གནང་བ་ཅིག་འགྲོ་བ་མིའི་ཐོབ་ཐང་སྐོར་ཡིན་ནའི་རེད། ཆོས་ལུགས་ཕན་ཚུན་མཐུན་སྒྲིལ་སྐོར་ཡིན་ནའི་རེད། དམིགས་བསལ་དགོངས་ཚུལ་གསུངས་པ་དེ་ཚོ་ལ་ཚོགས་མི་མང་པོ་ཅིག་གིས་མོས་པ་ཞེ་དྲག་ཞུས། རྒྱལ་བ་རིན་པོ་ཆེ་ཕེབས་དུས་དགའ་བསུ་ཆེན་པོ་ཞུ་གི་ཡོད་རེད། འདི་འདྲ་ཡིན་ཙང་འདིའི་སྐབས་དུ་བ་ནས་བྱས་ནས་1980་གི་གྲངས་དུ་བ་བོད་དོན་ཐོག་ལ་ཨ་ནི་གྲོས་ཆོད་འདི་འདྲའི་ཁ་ཤས་བཞག་པ་རེད། གྲོས་ཆོད་བཞག་པའི་ནང་ལ་གྲོས་ཆོད་དེ་ཚོ་མི་ཟིན་བྲིས་རྒྱབ་ཡག་དང་ལས་ཀ་བྱེད་མཁན་ཨ་མི་རི་ཀའི་གྲོས་ཚོགས་ནང་གི་ཚོགས་མི་ཚོའི་ལས་བྱེད་འདི་འདྲའི་འགའ་ཤས་ཀྱིས་རོགས་པ་བྱས་བྱས་ཨ་ནི་ད་གྲོས་ཆོད་བཞག་པ་ཙམ་མ་ཡིན་པ་བཙན་བྱོལ་བོད་མི་ལ་ཕན་པ། རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་ཕན་པ། ཨ་ནི་ཨ་མི་རི་ཀའི་རྒྱང་སྲིང་ཡོད་རེད། རྒྱང་སྲིང་ནང་ལ་བོད་སྐད་ཀྱི་རྒྱང་སྲིང་བྱུང་ན་ཡག་པོ་མེད་འགྲོ། ད་ག་ནང་བཞིན་ཤེས་རིག་དང་སྐྱབས་བཅོལ་གྱི་གནས་སྟངས་སྐོར། ད་ཤེས་རིག་ཚོ་ཡིན་ན་Fulbright Scholarshipཟེར་དེ་ཚོ་འགོ་བཙུགས་ན་བྱས་བྱས་ཨ་ནི་80་གི་གྲངས་དུ་བ་གྲོས་ཆོད་ནང་དེ་འདྲ་བཞག་པ་རེད། ཁོས་གྲོས་ཆོད་དེ་ཚོ་གཞིར་བཞག་བྱས་ཨ་ནི་ཨ་མི་རི་ཀའི་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་བཙུགས་ཡ་འགོ་ཚུགས་པ་རེད། ཁོས་ཡོང་རྐྱེན་ར་བ་དེ་གཙོ་བོ་མི་ཨ་མི་རི་ཀའི་གཞུང་གི་དམིགས་ཡུལ་རེད། ཨ་མི་རི་ཀའི་གྲོས་ཚོགས་ཚོགས་མི་ཚོས་བོད་མི་མང་ལ་ཕན་ན་བསམ་བྱས་བཙུགས་པ་ཅིག་རེད། ད་ག་ནང་བཞིན་དེ་རྒྱུ་རྐྱེན་ར་བ་དེ་ཚང་ཡ་གཙོ་བོ་དེ་ རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་དང་དུ་བ་གྲོས་ཚོགས་ནང་གི་ལས་བྱེད་ཚོས་མཐུན་འགྱུར་རོགས་རམ་ཞུས་བྱས་འདུག་སེ་འགོ་བཙུགས་པ་ཞིག་རེད། ལགས་འོང་། ད་ད་ལྟ་སྐུ་ངོ་ལགས་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་ICT་རེད། ད་ཚོགས་པ་མང་པོ་ཅིག་ཐོག་མའི་གསར་འཛུགས་གནང་བའི་གི་ནང་ལོགས་ལ་ད་གསར་འཛུགས་གནང་མཁན་གྱི་གྲས་ཅིག་ཆགས་ཀྱི་ཡོད་དུས། ད་སྐུ་ངོ་ལགས་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་VOA་གི་བོད་སྐད་སྡེ་ཚན་དེ་འགོ་བཙུགས་པའི་སྐབས་ལ་ཡང་སྐུ་ངོ་ལགས་ཀྱིས་ད་ཕྱག་ལས་ག་རེ་གནང་བསྡད་ཡོད་ན་དེ་སྒང་ལ་ཡང་ཅིག་གསུང་རོགས་གནང་། ལགས་ལགས། ཁོ་འདིའི་སྐབས་དེ་ 1980 གི་གྲངས་ལོ་མཇུག་ཏུ་བ་ང་དེ་ 1987་ལོ་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་དེ་བོད་ནང་ལ་སྒེར་ལངས་ཤུགས་ཆེན་པོ་བྱུང་བའི་གནས་ཚུལ་དེ་བྱུང་བ་རེད། མ་ཟད་འདིའི་སྐབས་དེ་རྒྱལ་བ་རིན་པོ་ཆེ་གི་ཞི་བའི་དོན་ཚན་ལྔ་གི་གསུང་བཤད་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ཅིག་གསུངས་པ་ཅིག་འདི་འདྲའི་བྱུང་བ་རེད། ཨ་ནི་འདི་དུས་གྲོས་ཚོགས་ནང་ལ་དམིགས་བསལ་དོ་སྣང་ཆེན་པོ་བྱས། ཁུར་ཆེན་པོ་བཞེས་པའི་རྣམ་འགྱུར་བསྟན་བྱས་རྒྱལ་བ་རིན་པོ་ཆེ་ནས་དགོངས་བཞེས་ལ་ཨ་ནི་ང་ཚོ་དེ་ལས་བྱེད་ཅིག་གཏན་འཇགས་DC་རང་མུ་མཐུད་ནས་བསྡད་ན་ཡག་པོ་འདུག་ཟེར་བྱས་བྱས་བཀའ་མངགས་ཕེབས་བྱས་ང་ད་ཝ་ཤིང་ཊོན་DC་ལ་དམིགས་བསལ་སྐུ་ཚབ་བྱས་བྱས་བསྐོ་བཞག་གནང་བ་རེད། ཁོས་འདི་བྱེད་དུས་ད་ང་ཚོ་བཙན་བྱོལ་གཞུང་གི་གནས་སྟངས་རེད། ཆ་རྐྱེན་རེད། གང་ཅིའི་ཐད་ནས་ཨ་ནི་མཐུན་འགྱུར་རོགས་རམ་ཐོག་ནས་མི་གཅིག་གཉིས་ཅིག་དེ་བསྐོ་བཞག་གནང་བ་ཙམ་གྱིས་ལས་ཀ་སྒྲུབ་ཡག་དཀའ་ངལ་ཆེན་པོ་ཡོད་རེད་བ། ད་སྔན་མ་དེང་སང་དང་མི་འདྲ་ཏོག་ཙམ་དཀའ་ངལ་ཡོད་རེད། དཔལ་འབྱོར་དང་གང་ཅིའི་ཐོག་ནས་དེ་འདྲ་ཡིན་ཙང་ད་ལས་དོན་སྒྲུབ་པ་ཨ་ནི་ཨ་མི་རི་ཀའི་མི་མང་གི་རོགས་རམ་དང་རྒྱབ་སྐྱོར་ཡོང་ཡག་ཆེད་དུ་International Campaign for Tibet་བོད་དོན་ལས་འགུལ་ལྷན་ཁང་དེ་བཙུགས་པ་རེད། དེ་བཙུགས་དུས་གཙོ་བོ་མི་དེ་ཨ་མི་རི་ཀའི་སྒྲིག་འཛུགས་ཤིག་ཡིན་པ། དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཡིན་པ། ཨ་ནི་དེབ་སྐྱེལ་བྱས་པ་ཡིན་ན་ཡང་ཞལ་འདེབས་ལེན་ཡག་དང་དེ་འདྲས་ཀྱི་ཁྲིམས་ཀྱི་ཐོག་ནས་ཐོབ་ཐང་དང་ཁེ་ཕན་ཕྲན་བུ་ཅིག་ཡོད་རེད། དེ་ཚོའི་ཆ་རྐྱེན་སྒྲུབ་པ། ཨ་ནི་དེ་དུས་ང་དམིགས་བསལ་སྐུ་ཚབ་བྱས་བྱས་དེ་ལས་ཀ་བྱེད་ཀྱི་ཡོད་རེད། དེ་ཡང་ཁྲིམས་མཐུན་བྱས་བྱས་ཨ་མི་རི་ཀའི་གཏན་འཇགས་ཀྱི་དེ་ངའི་མི་ཡིན་ཙང་ཚོགས་པའི་ནང་ལ་མིང་གི་འགན་འཁྱེར་ཆོག་གི་རེད། ཁོས་International Campaign for Tibet་ཟེར་ཡ་བཙུགས་རེད་བ། ཨ་ནི་འདིའི་ལས་འགུལ་བརྒྱུད་ནས་ང་ཚོས་རོགས་རམ་ཐབས་ཤེས་བྱས་བྱས་བོད་པ་གཅིག་གཉིས་ལས་ཀ་བྱས་པ་མ་ཚད་ཨ་མི་རི་ཀ་བོད་པའི་ཐོག་ལ་དོ་སྣང་བྱེད་མཁན་ཁུར་ལེན་ཐུབ་མཁན་མི་སྣ་འགའ་ཤས་ཤིག་ཡ། ཨ་ནི་ལས་འགུལ་ནང་ལ་ཡ་བཅུག་ཨ་ནི་ང་ཚོ་གྲོས་ཚོགས་ཚོགས་མི་འདྲ་མི་འདྲ་ནང་ལ་འབོད་སྐུལ་ཞུས་བྱས། ད་འདིའི་སྐབས་དེ་ཚོགས་མི་མང་པོ་ཡོད་རེད། མི་རྒྱལ་བ་རིན་པོ་ཆེ་མཇལ་འཕྲད་བྱུང་བྱས་ཡག་པོ་བྱུང་ཙང་། ཡིན་ནའི་གཙོ་བོ་Congressman Charlie Rose་ཞུ་མཁན་ཅིག་དང་Congressman Gilman། ཨ་ནི་ཁོ་གཉིས་གཉིས་ཆབ་སྲིད་ཚོགས་པ་ཁག་གཉིས་ཀྱི་དེ་རེད། ཨ་ནི་ཁོང་ཚོའི་ལས་བྱེད་མཉམ་པོ་ང་ཚོས་ལས་ཀ་བྱས་བྱས་ད་ཅི་ཞུས་པ་ནང་བཞིན་རེད། དང་པོ་དུ་བ་སྤྱིར་བཏང་བོད་པའི་ཐོག་ལ་གྲོས་ཆོད་དེ་འདྲ་བཞག་གྲོས་ཚོགས་ནས། ད་གྲོས་ཆོད་དེ་ཚོ་འདི་རེད། དམིགས་བསལ་ལག་ལེན་བསྟར་ཡ་མ་རེད་དེ། གྲོས་ཚོགས་ཀྱི་བསམ་ཚུལ་ཟེར་ཡ་གྲོས་ཆོད། ཁོས་གྲོས་ཚོགས་ཀྱི་བསམ་ཚུལ་ཟེར་ཡ་གྲོས་ཆོད་དེ་ཚོའི་ནང་ལ་ད་སྤྱིར་བཏང་བསམ་ཚུལ་བཤད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་མི་མང་གི་ཐོག་ལ་སྐུ་ལས་བསྐྱོན་པ་ལ་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྗེས་སུ་ཡི་རང་ཡོད། བཙན་བྱོལ་བོད་མི་ཚོའི་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ཚོ་གང་མིན་ཚད་ཡག་པོ་རེད། ཨ་ནི་བོད་ནང་ལ་མུ་མཐུད་ནས་དཀའ་ངལ་ཡོད་པ་དང་འགྲོ་བ་མིའི་ཐོབ་ཐང་ཐོག་རྩོད་ལེན་བྱས་པ་དེ་གྲོས་ཚོགས་རྒྱབ་སྐྱོར་ཡོད་ས། སྤྱིར་བཏང་འདི་འདྲའི་གྲོས་ཆོད་བཞག་པ་ཙམ་མ་གཞི་ཨ་རི་གཞུང་ལ་མངགས་ཆ་དེ་འདྲ་ག་ཡོད་མ་རེད། ཨ་ནི་རིམ་པས་རིམ་པས་ང་ཚོ་གྲོས་ཚོགས་ཀྱི་ལས་བྱེད་དེ་ཚོ་མཉམ་པོ་ལས་ཀ་བྱེད་དུས་ད་ལས་བྱེད་དེ་ཚོ་ཁ་ཤས་DC་ལ་ཡོད་རེད། ཁ་ཤས་ད་ཁྱུར་བྱས་ཡོད་མ་རེད་པ། ཁོ་རང་ཚོ་དམིགས་བསལ་རྗེས་མ་མིང་འདོན་དུ་ཞུ་ཆོག་གི་རེད། ཨ་ནི་ཁོང་ཚོས་ད་གྲོས་ཆོད་དེ་ཚོ་བཞག་པའི་ཞོར་ལ། ཨ་ནི་ཨ་རི་གཞུང་གི་སྐྱབས་བཅོལ་རོགས་རམ་དང་རླུང་འཕྲིན་ཁག་གི་ཆ་རྐྱེན་ལ་སོགས་པ་དེ་འདྲས་མང་པོ་ཞུ་ཡ་ཡོད་རེད། དེ་ཞུས་ན་ག་འདྲས་འདུག་ཟེར་བྱས་ང་ཚོ་སྐད་ཆ་དྲིས་པ་རེད། ཨ་ནི་འདིའི་སྐབས་དེ་གསལ་པོ་དྲན་པ་དེ་ང་ཚོའི་ངོས་ཕྱོགས་ནས་ད་གཞུང་གི་ངོས་ཕྱོགས་ནས་རེད། ཨ་ནི་ང་རང་དེ་དུས་དེ་ལས་འགན་འཁྱེར་བའི་ཆ་ནས་ང་ཚོས་ལན་ག་རེ་རྒྱབ་དགོས་རེད་ཟེར་ན། ད་དེ་ཚོ་ང་ཚོ་གནས་སྐབས་ཅིག་ཞུས་ན་ཡག་པོ་མི་འདུག་ག་རེ་བྱས་ནས་ཟེར་ན་ང་ཚོས་གཙོ་བོ་བོད་ཀྱི་རྩ་དོན་ཐོག་ལ་ཨ་རི་གཞུང་གི་དགོངས་པ་བཞེས་ཡ་དང་ཨ་མི་རི་ཀའི་གྲོས་ཚོགས་ཀྱི་དགོངས་པ་བཞེས་འདི་གནད་འགག་ཆེ་འདུག་མ་གཞི་ང་ཚོས་ཆུང་ཙག་འདི་འདྲས་ཞུ་གི་བསྡད་ན་ཨ་ནི་ཡང་དམིགས་ཡུལ་ཆེན་པོ་དང་དོན་དག་ཆེན་པོ་དེ་ལ་གནོད་ཀྱི་མེད་འགྲོ་ཟེར་བྱས་དང་པོ་ཐོག་ང་ཚོས་འདི་ཁོང་ཚོས་བསམ་འཆར་བཏང་པའི་ལག་ལེན་བསྟར་ཡོད་མ་རེད། ཡིན་ནའི་ཁོང་ཚོ་ཁ་ཤས་ཅིག་གིས་ཡང་བསྐྱར་དུ་ང་ཚོར་དྲན་སྐུལ་བྱས་བྱས་ད་དེ་ཞུ་དགོས་རེད། ཨ་རི་གཞུང་མིའི་ཆ་རྐྱེན་དང་མཐུན་རྐྱེན་མང་པོ་ཡོད་རེད། ཨ་ནི་མ་ཟད་འཛམ་བུ་གླིང་གི་ལུང་པ་འདྲ་མི་འདྲ་ཆེ་ཆུང་འདྲ་མི་འདྲ་ཚང་མས་ ཨ་རི་གཞུང་ནས་ཅིག་རླུང་འཕྲིན་གྱི་སྐོར་རེད། སྐྱབས་བཅོལ་གྱི་རོགས་རམ་རེད། དཔལ་འབྱོར་གྱི་རོགས་རམ་རེད། འདྲ་མི་འདྲ་ད་ལས་གཞི་འདྲ་མི་འདྲ་སྣ་མིན་སྣ་ཚོགས་ཐོག་ནས་འབོད་སྐུལ་བྱས་བྱས་རག་གི་ཡོད་རེད། ཨ་ནི་བཙན་བྱོལ་བོད་མི་ཉུང་ཤས་ཅིག་ལ་ཡོད་མ་རེད། རླུང་འཕྲིན་དང་དེ་ཚོ་ཞུས་ན་མ་འོས་པ་རྒྱུན་ཡོད་མ་རེད་བྱས་བྱས་ལབ་ནས། ཨ་ནི་བསྐྱར་དུ་གྲོས་ཆོད་དེ་འདྲ་ཞིག་བརྒྱབ་ན་ཡག་པོ་འདུག་བྱས་བྱས་ཁོས་1990 91གི་གྲོས་ཆོད་ཅིག་ནང་ལ་ཨ་ནི་བཙན་བྱོལ་བོད་མི་ཚོ་རླུང་འཕྲིན་གྱི་ཆ་རྐྱེན་དེ་སྤྲད་དགོས་ཀྱི་འདུག་ཨ་ནི་Fulbright Scholarship ཟེར་ཡ་དེ་ཚོ་སྤྲད་དགོས་ཀྱི་འདུག་བྱས་བྱས་འདུག་སེ་གྲོས་ཆོད་ནང་འཁོད་པ་རེད། ཁོས་དེ་དུས་ད་རྒྱལ་སྤྱིའི་ལས་འགུལ་བཙུགས་ཡག་དང་གྲོས་ཚོགས་ལ་འབོད་སྐུལ་ཞུ་ཡག་དང་ལས་དོན་དང་ལས་འགན་འདི་གས་ཕལ་ཆེར་དེ་དུས་ངས་ཞབས་ཞུ་ཐུབ་སོང་ནའོ། ལགས་འོང་། ད་ད་ལྟ་གོང་དུ་སྐུ་ངོ་ལགས་ཀྱིས་གསུངས་སོང་། ད་ལྟ་ཨ་རིའི་རླུང་འཕྲིན་ཁང་དེ་ད་ཕྱི་ལོ་1991ལོ་ལ་ཡ་ད་སྐུ་ལས་མང་པོ་ཅིག་བསྐྱོན་ནས་ད་གསར་འཛུགས་གནང་བ་ཅིག་ཆགས་ཀྱི་ཡོད་དུས། ད་ད་ལྟ་ཆ་ལ་ཡ་ད་ཧ་ལམ་ལོ་34ཅིག་འགྲོ་གི་འདུག་བ་ལགས། སོང་ཙང་ད་སྐུ་ངོ་ལགས་ཀྱིས་ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་ད་བར་གྱི་ལས་དོན་ཁྲོད་ལ་ཡ་ད་བོད་དོན་འཐབ་རྩོད་རེད། བོད་མིའི་སྤྱི་ཚོགས་ལ་ཡ་ད་ལེགས་སྐྱེས་ཆེ་ཤོས་འདྲ་བོ་ཅིག་ག་རེ་ཕུལ་བ་ངོས་འཛིན་གནང་གི་ཡོད་མེད་དེའི་ཐོག་ལ་ཡ་སྐུ་ངོ་ལགས་ཅིག་གསུང་རོགས་གནང་། ལགས་སོ། ད་ཨ་རིའི་རླུང་འཕྲིན་ཁང་གི་གྲུབ་འབྲས་ཆེ་ཤོས་འདི་འདི་མེད་འགྲོ། ད་རྩ་བའི་འདི་མི་གྲུབ་འབྲས་དང་ལས་འགུལ་འདི་ཨ་རི་གཞུང་གི་དྲིལ་བསྒྲགས་དང་ཨ་རི་གཞུང་གི་གནས་ཚུལ་བཤད་ཡ་དེ་རེད་བ། ད་འདི་ད་ཞོར་ལ་ཡིན་བྱས། ཡིན་ནའི་མི་དེའི་ལས་ཀ་འགྲོ་སྟངས་དེ་ང་ཚོ་ཉི་མ་རེ་རེ་ཚིག་ཇི་མ་ཇི་བཞིན་ལམ་སྟོན་བྱེད་མཁན་དང་བཀའ་རྒྱ་བཏང་མཁན་ཡོད་མ་རེད། ཁོ་འདི་འདྲ་ཡིན་ཙང་བོད་སྐད་སྡེ་ཚན་གྱི་དཔེར་ན་ལས་ཀ་ག་རེ་བྱེད་པ་རེད་ཟེར་ན། གཙོ་བོ་མི་རྒྱལ་སྤྱིའི་གསར་འགྱུར། ཨ་མི་རི་ཀའི་ནང་གི་གསར་འགྱུར་དེ་ཚོ་གནད་འགག་ཆེ་ཆེ་ཚོ་མར་བོད་མི་མང་ལ་བཀྲམ་ཡག་བྱས། འདི་དང་ཆབས་ཅིག་ཡིན་དང་ཡིན་བོད་ནང་གི་གནས་ཚུལ་ད་ག་རེ་ཡག་སྡུག་ག་རེ་རག་གི་ཡོད་ནའི་དེའི་ཐོག་ཞིབ་འཇུག་དེ་དག་ནི་མར་རྒྱང་སྲིང་བྱེད་ཡག་ཨ་ནི་བཙན་བྱོལ་ནང་གི་གནས་ཚུལ། བཙན་བྱོལ་ནང་གི་གནས་ཚུལ་ནང་ནས་བོད་ནང་གི་མི་མང་ཚོའི་ད་རེ་བ་དང་འབོད་སྐུལ་ཆེ་ཤོས་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན། རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན། རྒྱལ་བ་རིན་པོ་ཆེ་གི་ཆོས་ཕྱོགས་ཀྱི་མཛད་པ་དེ་ཚོ་སྐོར་ཡོད་ཞེས་ཟེར་གྱི་ཡོད་རེད། ཁོ་འདི་འདྲ་ཡིན་ཙང་ལོ་30་སོ་གྲངས་ནང་ལ་གྲུབ་འབྲས་ཟེར་ནས་མི་འདུག་བྱས་རྗེས་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། བོད་མི་མང་ལ་བོད་ནང་ལ་ད་མི་ས་ཡ་6་ཙམ་ལ་ད་ཚང་མ་ལ་ཁྱབ་ཀྱི་ཡོད་ནའི་མེད་ནའི་བོད་མི་མང་ལ་ཕྱིའི་འཛམ་བུ་གླིང་གི་གནས་ཚུལ་དང་ཨ་ནི་དམིགས་བསལ་བཙན་བྱོལ་ནང་གི་ཨ་ནི་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་ད་བཙན་བྱོལ་གྱི་སྒྲིག་འཛུགས་རེད། མི་མང་རེད། དེ་ཚོའི་གནད་དོན་འདི་ང་ཚོས་ཞིབ་ཚགས་པོ་བྱས་བྱས་བཀྲམ་ཡོད་རེད། ཁོས་དེ་ད་ལྟ་གསལ་པོ་ཅིག་མཁྱེན་དགོས་ཡ་ལ་ཡང་འདི་གསར་འགོད་པའི་ལས་འགན་གྱི་ཆ་ནས་བྱེད་ཀྱི་ཡོད་རེད། འདི་བྱེད་དུས་ད་ག་སེ་ག་སོ་རེད། བཙན་བྱོལ་ནང་གི་གནད་དོན་དེ་ཚོ་ལ་བསྔགས་བརྗོད་པའི་ཚད་ལས་བརྒལ་བ་ཞུ་ཡ་ལ་སོགས་པ། དེ་མིན་ན་རྒྱལ་བ་རིན་པོ་ཆེ་ག་དུས་ནས་བསྟོད་པ་དང་བསྔགས་བརྗོད་ཞུས་པ་ཙམ་མ་ཡིན་པ། དངོས་ཡོད་ཀྱི་གནས་ཚུལ་ད་མཛད་འཕྲིན་བསྐྱངས་པ་ཡིན་ནའི་འདྲ། ཕྱིའི་མི་མཇལ་འཕྲད་གནང་བ་ཡིན་ནའི་འདྲ། གསུང་ཆོས་གནང་བ་ཡིན་ནའི་དེ་ཚོ་ཚང་མ་གནས་ཚུལ་དེ་དྲངས་ནས་ང་ཚོས་རྒྱང་སྲིང་ཞུ་གི་ཡོད་པ། ད་ག་ནང་བཞིན་བོད་ནང་གི་གནས་ཚུལ་ཞིག་ནའི་རེད། བཙན་བྱོལ་ནང་བོད་མིའི་གནས་ཚུལ་ཞིག་ནའི་རེད། ད་འདོད་པ་གང་ཡོད་བྱས་བྱས་གསར་འགྱུར་བཀྲམ་པ་མ་ཡིན་པ། གསར་འགོད་པའི་ལས་འགུལ་གྱི་ཆ་ནས་ད་གནས་ཚུལ་ཅིག་ཐོན་པས་ན་ཁུངས་དག་པོ་ཡོད་མེད། ཁུངས་དག་པོ་ཡོད་པས་མ་ཚད་བྱུང་ན་ཁུངས་སྐྱེལ་ས་རུ་ཁག་གཉིས་ཙམ་ཉུང་མཐའ་དགོས་ཀྱི་ཡོད་པ། གནས་ཚུལ་དེ་ཚོ་འཁྱོག་བཤད་མེད་པ་གང་ཐུབ་ཐུབ་དྲང་པོ་དྲང་བཞག་དངོས་ཡོད་གནས་ཚུལ་འདི་བྱས་པ། ཁོས་འདི་འདྲས་ཀྱི་ཐབས་ཤེས་དང་ལས་འགུལ་བྱས་བྱས་ལོ་30་སོ་གྲངས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་སྐབས་རེ་སྐབས་རེ་གནས་ཚུལ་ཅིག་བརྒྱ་ཆ་100་ཏག་ཏག་མ་ལྡན་པ་ཡང་ཕྲན་བུ་ནོར་འཁྲུལ་ཡོད་པ་འདི་འདྲས་ཡོང་སྲིད་པ་རེད། ད་འདི་ཉི་མ་རེ་ལ་ང་ཚོ་གསར་འགྱུར་པས་ཧ་ལམ་ད་སྔ་དྲོ་དགོང་དྲོ་ད་ཚང་མ་ཡར་བརྩིས་པའི་བདུན་ཕྲག་རེ་ནང་གནས་ཚུལ་བརྒྱ་ཕྲག་མང་པོ་བཏང་གི་ཡོད་རེད། འདི་འདྲའི་ནང་ཕྲན་བུ་ཕྲན་བུ་ཏག་ཏག་མ་བསྡད་པ་འདི་འདྲ་ཡོད་རེད་དེ། ཡང་དེ་ཚོ་ནོར་བཅོས་བྱེད་དགོས་ཡ་ད་དེ་ཚོ་བྱས། ཡིན་ནའི་གཙོ་བོ་ཁུངས་ལྡན་པའི་གནས་ཚུལ། བོད་ཕྱི་ནང་གཉིས་ཀྱི་གནས་ཚུལ། རྒྱལ་བ་རིན་པོ་ཆེའི་མཛད་འཕྲིན། བཙན་བྱོལ་མི་མང་གི་དཀའ་ལས་ག་རེ་རྒྱག་གི་ཡོད་མེད། འཛམ་བུ་གླིང་ནང་ལ་དངོས་སུ་གནས་ཚུལ་ག་རེ་འགྱུར་འགྲོ་གི་མེད། ལྷག་པར་དུ་རྒྱ་ནག་སྐོར་ད་རྒྱ་ནག་བོད་ནང་ལ་ཡོད་པའི་མི་མང་ཚོ་རྒྱ་ནག་གཞུང་གི་འགྲེལ་བཤད་དེ་མ་ཞུ་ཡོད་མ་རེད་པ། དངོས་སུ་འཛམ་བུ་གླིང་ཕྱི་ལ་རྒྱ་མིའི་བྱེད་སྤྱོད་བྱ་སྤྱོད་ག་རེ་གནས་ཡོང་གི་ཡོད་མེད། དེ་ཚོ་ལ་དགེ་སྐྱོན་ག་རེ་ཡོད་མེད་དེ་ཚོ་གསལ་པོ་བྱས་བྱས་འགྲེལ་དགོས་རེད། ཁོ་འདི་གནས་ཚུལ་གྱི་ཆ་ནས་ བོད་མི་མང་ཐུགས་ཕན་གསོས་པ་ཞིག་དང་ཁོ་རིན་ཐང་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་འདི་ཚོ་ཚང་མ་གནས་ཚུལ་གསར་འགྱུར་གྱི་གནས་ཚུལ་ཡིན་པ་མ་ཚད་ཁོ་རང་བཞིན་གྱི་ཡང་སློབ་སྦྱོང་འཐེན་ཡག་གི་གོ་སྐབས་དང་ཆ་རྐྱེན་བཅས་འཛོམས་པ་རེད་བསམ་འདུག་ཁོ་འདི་ཨ་རིའི་རླུང་འཕྲིན་ཁང་གིས་ད་ལོ་30་གྲངས་རིང་རྒྱང་སྲིང་བྱས་པ་དེ་བོད་མི་མང་ལ་ད་ཨ་རིའི་མི་མང་དང་ཨ་རིའི་གཞུང་གི་ཞབས་འདེགས་ཆེན་པོ་ཅིག་རེད་བསམ་འདུག་ལགས་འོང་། ད་ད་ལྟ་གོང་དུ་སྐུ་ངོ་ལགས་ཀྱིས་གསུངས་སོང་། ད་ཨ་རིའི་རླུང་འཕྲིན་ཁང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་གསར་འགོད་པའི་གི་ངོ་བོའི་ཐོག་ནས་ཨ་ནི་བོད་ནང་ལོགས་ལ་ཡ་གོང་ས་མཆོག་གི་མཛད་འཕྲིན་རྒྱང་སྲིང་གནང་ཡ་རེད། ཨ་ནི་བོད་མིའི་སྤྱི་ཚོགས་ཁྲོད་ལ་ཡ་ད་གནས་ཚུལ་རིགས་མང་པོ་ཅིག་ད་ཁྱབ་སྤེལ་ཐད་ལ་ཡ་ཨ་ནི་ཕྱག་ལས་གནང་གི་ཡོད་དེ་འདྲས་ཅིག་གསུངས་སོང་། སོང་ཙང་ད་སྐུ་ངོ་ལགས་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་བོད་ནང་ལོགས་ལ་ཡ་ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་རྒྱང་སྲིང་དེ་ཚོ་ལ་ཡ་དུས་ནས་དུས་སུ་གསན་གནང་མཁན་གྱི་དེ་འདྲས་ཀྱི་སྐོར་ལ་ཡ་ཅིག་གསུང་ཡ་ཡོད་ན། བོད་ནང་ལ་ཡིན་དང་ཡིན། གཅིག་ནས་ཨ་རིའི་རླུང་འཕྲིན་ཁང་རྒྱང་སྲིང་འདི་མི་ད་དུ་བ་ཆ་རྐྱེན་བཟང་པོ་ཡིན་པའི་ཆ་ནས་དཔེར་ན་རླུང་འཕྲིན་དེ་ཚོ་ཚང་མ་གནམ་ཐོག་ནས་satellite broadcast གནམ་ཐོག་ནས་རྒྱང་སྲིང་གཅིག་བྱེད་ཀྱི་ཡོད་རེད། ང་ཚོ་བརྙན་འཕྲིན་དེ་ཚོ་འདི་མིན་པ་སྒྲའི་ཐོག་ནས་སྔ་མོ་ནས་རླུང་འཕྲིན་ radio short wave ཟེར་དེ་ནས་འགྲོ་གི་ཡོད་རེད། ཁོའི་short wave ཟེར་རླུང་འཕྲིན་འདི་ད་གཅིག་ཕྱིན་ན་ག་ས་ག་ལ་ཕྱིན་བྱས་བཀག་ཡག་ད་དེ་འདྲའི་ཁག་པོ་ཞེ་དྲག་རེད། ད་གྲོང་ཁྱེར་ནང་གྲོང་ཁྱེར་ཆེ་ཁག་དེ་འདྲའི་ནང་ཕྲན་བུ་ཕྲན་བུ་བཀག་ཡག་མ་གཞི་སྤྱིར་བཏང་བཀག་ཐུབ་ཡག་ཡོད་མ་རེད། ཨ་ནི་གནམ་ཐོག་ནས་རྒྱང་སྲིང་བྱས་པ་དེ་ཚོ་ད་བོད་ཀྱི་ས་ཁུལ་ནང་ལ་ད་ལོ་10་གྲངས་གོང་ལ་ནི་ཨ་ནི་གནས་ཚུལ་ལེན་ཡག་གི་འཕྲུལ་ཆས་དེ་ཚོ་བཀག་ཡག་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ནའི་དེང་སང་ད་མི་ཚང་མ་དེང་དུས་ཀྱི་ཁ་པར་དེ་ཡོད་དུས་མི་མང་པོས་ཁ་པར་ནང་ནས་ཆ་ཚང་ཉན་གྱི་ཡོད་རེད། ཉན་གྱི་ཡོད་པས་མ་ཟད་ཨ་ནི་སྐྱབས་མཇལ་བྱས་བྱས་ད་ང་ཚོ་མི་མང་གིས་ཏག་ཏག་མཁྱེན་གྱི་ཡོད་ནའི་མེད་ནའི་VPN་ཟེར་ཡ་དེ་བཙུགས་ཡ་ཡོད་རེད། རྒྱ་མིའི་ཚོང་གི་སྡེ་ཚན་མང་པོའི་ནང་ནས་ག་ཚད་ཉོས་ཉོས་ཡོད་རེད། VPN་ཟེར་ཡ་དེ་བཙུགས་པ་ཡིན་ན་ཨ་ནི་ཕྱིའི་རྒྱང་སྲིང་ཉན་ཡ་ལ་སོགས་པ་དེ་འདྲས་བྱེད་ཀྱི་ཡོད་རེད། ཁོ་དེ་འདྲས་ཡིན་ཙང་འདུག་སེ་འགྲོ་གི་ཡོད་རེད། ད་ག་ནང་བཞིན་ང་ཚོས་དེང་སང་social media་ཟེར་གྱི་ཡོད་རེད་པ། འཕྲུལ་ཆས་དང་འབྲེལ་བ་ཡོད་པའི་ད་དེང་སང་གི་གནས་ཚུལ་འགྲོ་སའི་ལམ་གསར་པ་མང་པོའི་ནང་ལ་ཨ་ནི་ང་ཚོའི་ལས་རིམ་གཅིག་དྲི་བ་དྲིས་ལན་ཡིན་ནའི་རེད། དེ་མིན་ན་བོད་ནང་གི་གསར་འགྱུར་ཡིན་ནའི་རེད། བཙན་བྱོལ་ནང་གསར་འགྱུར་དེ་ཚོ་དུམ་བུ་དུམ་བུ་གཏུབ་བྱས་ཡང་དེ་ཚོའི་ནང་བཏང་དུས་ཨ་ནི་ལམ་ཁ་འདྲ་མི་འདྲ་ནང་ནས་འགྲོ་གི་ཡོད་རེད། ཁོ་དེ་ཚོ་ཚང་མ་ཁྱབ་ཆེན་པོ་རེད་བསམ་གྱི་འདུག་ད་བོད་ནང་དངོས་སུ་ཉན་གྱི་ཡོད་མེད་དེ་ཚོ་སྤྱིར་བཏང་ང་ཚོ་བོད་ནང་ནས་དྲ་རྒྱའི་ཐོག་ནས་གནས་ཚུལ་བཏང་མཁན་ཡོད་རེད། ཁོ་དེ་གཅིག་རེད། དེ་མ་ཟད་ཐད་ཀར་ཡང་སྤུན་ཀྱག་དང་དགའ་པོ་ཉེ་པོ་ངོ་ཤེས་པ་དང་རྒྱ་གར་བལ་ཡུལ་ཚང་མའི་ནང་ཡོད་པའི་ནང་ནས་ལན་གསལ་པོ་བྱས་བྱས་ཉན་གྱི་ཡོད་པ་དེ་འདྲ་ཡོད་རེད། དཔེར་ན་དཔེ་མཚོན་འདྲ་ཞུས་པ་ཡིན་ན། ཟླ་ཉིན་སྐུ་མདུན་ནིའུ་ཡོག་ལ་ཆིབས་གནང་བྱས་སྨན་བཅོས་གནང་པའི་གནས་ཚུལ་དེ་ང་ཚོ་རྒྱང་སྲིང་བྱས་པ་ད་ག་ལྷ་ས་རང་ནས་ཇ་ཁང་ནང་ལ་ད་མི་མང་པོ་ཡོད་རེད་པ། ཇ་ཁང་ཟེར་ཡ་དེ་ཚོའི་ནང་ལ་རྒྱ་མིའི་ཉེན་རྟོག་པ་དང་མང་པོ་ཡོད་རེད་དེ། ཇ་ཁང་ནང་ནས་མི་གཅིག་གིས་ད་གཏམ་བཟང་གནས་ཚུལ་ཐོན་སོང་ཐུགས་རྗེ་ཆེ་ཟེར་བྱས་དེ་འདྲས་ང་ཚོ་ལན་འབྱོར་གྱི་འདུག་ད་ག་ནང་བཞིན་ད་བོད་པའི་སྤྱི་ཚོགས་སྤྱི་བཏང་ནང་བཞིན་རེད། ང་ཚོའི་ལས་བྱེད་ནང་ལ་བོད་ནང་ལ་ནང་མི་དང་སྤུན་ཀྱག་དགའ་པོ་ཉེ་པོ་མང་པོ་ཡོད་རེད། ཕལ་ཆེར་ལས་བྱེད་ཕྱེད་ཀ་ལྷག་ཙམ་ཅིག་ལ་ད་གཅིག་བྱས་ན་ཉིན་རེ་ཉིན་རེ་འབྲེལ་བ་ཡོད་རེད། རྩ་བའི་སྒེར་གྱི་འབྲེལ་བ་དེ་ཚོ་ཚང་མས་གཟབ་གཟབ་བྱེད་ཀྱི་ཡོད་རེད་དེ། དེ་ཚོ་བརྒྱུད་ནས་ང་ཚོས་རྦད་དེ་ར་འཕྲོད་པ་གསལ་པོ་རེད། བོད་ཀྱི་ས་ཁུལ་འདྲ་མི་འདྲ་ཚང་མའི་ནང་ལ་ང་ཚོའི་གནས་ཚུལ་འདི་རྒྱང་སྲིང་དེ་ཚོ་གསལ་པོ་ཞིག་གོ་གི་ཡོད་རེད། གོ་གི་ཡོད་པས་མ་ཚད་འདི་རྩ་ཆེན་པོ་དང་རིན་ཐང་ཆེན་པོ་བརྩི་གི་ཡོད་རེད། ཁོས་འདི་ད་ཞིབ་ཕྲ་གསལ་པོ་ཞུ་དགོས་ཡ་མི་འདུག་སྟེ། འདི་བོད་མི་མང་གིས་ཉིན་རེ་ནས་ཉིན་རེ་ལྟ་གི་ཡོད་པ་རེད། ཉེ་ཆར་དཔེར་ན་ང་ཚོ་རྒྱང་སྲིང་མཚམས་བྱས་ཙང་ཡང་གནས་ཚུལ་ཁ་ཤས་འབྱོར་ཡ་ལ་ད་དེང་སང་ཞོགས་ཇ་རག་གི་མི་འདུག་ཟེར་ཡག་གི་དེ་འདྲའི་གི་ལན་སོགས་དེ་འདྲའི་འབྱོར་གྱི་ཡོད་རེད། ཁོས་ད་ཐད་ཀར་ཚིག་ཇི་མ་ཇི་བཞིན་ལབ་ཆོག་གི་མ་ཐུབ་ཀྱི་མ་རེད་པ། ཡིན་ནའི་ནང་དོན་ད་བོད་ནང་ལ་ད་ལྟ་གནས་ཚུལ་འབྱོར་གྱི་མི་འདུག་ག་ཟེར་ཡག་གི་ལན་འབྱོར་ཡོང་གི་འདུག་ ད་སྐུ་ངོ་ལགས་འདྲ་བོ་ཆ་བཞག་པ་ཡིན་ན་VOAགི་འགན་འཛིན་གཅིག་པུ་ཙམ་མ་ཡིན་པ། དེ་སྔ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ད་བཀའ་བློན་ཁྲི་ཟུར་གནང་ཡོད་རེད། དྲིལ་བསྒྲགས་དང་བདེ་སྲུང་གི་བཀའ་བློན་གནང་ཡོད་རེད། ད་ག་ནང་བཞིན་ཨ་རིའི་སྐུ་ཚབ་དོན་གཅོད་དེ་འདྲས་ཀྱི་གནང་མྱོང་མཁན་གྱི་ད་གང་ཟག་ཅིག་ཆགས་ཀྱི་ཡོད་དུས། ད་ད་ལན་VOAདང་RFAགི་སྒོ་རྒྱག་ཡས་ཀྱི་མཚམས་ལ་སླེབས་དུས། གལ་སྲིད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ད་གསར་ཁང་ཁག་མེད་པ་ཆགས་ན། འདི་གི་བོད་མིའི་གི་རྩ་དོན་རེད། ལྷག་པར་དུ་བོད་མིའི་གི་སྤྱི་ཚོགས་ཁྲོད་ལ་ཡ་ཤུགས་རྐྱེན་ལབ་དགོས་རེད་བ། ཡང་ན་ཉེན་ཁ་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་པ། འདིའི་ཐོག་ལ་ཡ་སྐུ་ངོ་ལགས་དགོངས་ཚུལ་ག་རེ་ཡོད་ན། ལགས་ལགས་སོ། ད་ལྟ་རླུང་འཕྲིན་ཁང་གཉིས་འདི་ཚུགས་ནས་སྤྱིར་བཏང་ཕན་ཐོགས་ཆེན་པོ་བྱུང་བ་དེ་ཚོ་ཞུས་མི་དགོས་བྱས། ཨ་ནི་རིན་ཐང་ཆེན་པོ་རེད། ད་གལ་ཏེ་ད་ལྟ་དེ་གནས་ཚུལ་100%་གཏན་འཁེལ་ཡོད་མ་རེད། ཡིན་ནའི་ཨ་མི་རི་ཀའི་གཞུང་གི་སྒྲིག་འཛུགས་མང་པོ་ཅིག་ལ་ད་འགྱུར་བ་བཏང་བ་དང་། ལས་བྱེད་ཁུ་བསྡུ་བཏང་བ། ད་ག་ནང་བཞིན་འགྲོ་སོང་ཁུ་བསྡུ་བྱེད་ཡག་གི་ལས་རིམ་ཅིག་འགྲོ་བའི་སྐབས་དེ། གཅིག་བྱས་ན་རྒྱང་སྲིང་དེ་ཚོ་ད་མཚམས་འཇོག་ཡག་གི་དུས་ཚོད་ཅིག་སླེབས་ཀྱི་ཡོད་རེད། ཡང་འདི་མེད་ན་ད་ལྟ་གནས་ཚུལ་ཐག་མ་ཆོད་པ་ཞུ་ཡག་རྒྱུ་མཚན་ག་རེ་རེད་ཟེར་ན། རླུང་འཕྲིན་ཁང་འདི་གཉིས་ནི་སྒོ་བརྒྱབ་ན་འགྲིག་གི་མི་འདུག་ཞེས་བྱས། ད་ལྟ་ཁ་མཆུ་གཉིས་བཙུགས་བཞག་ཡོད་རེད། ནིའུ་ཡོག་ཁ་མཆུ་གཅིག་དང་ཝ་ཤིང་ཊོན་ཁ་མཆུ་གཅིག་ནིའུ་ཡོག་ཁ་མཆུ་དེའི་ནང་ལ་གཙོ་བོ་VOAགི་གསར་འགོད་པ་འགའ་ཤས་ཤིག་གི་མིང་གི་ཐོག་ནས་ཁ་མཆུ་དེ་འགོ་བཙུགས། ཨ་ནི་ཁ་མཆུའི་ནང་ལ་དེ་སྔའི་ཨ་ནི་Radio Free Asiaདང་VOAལས་བྱེད་ཐུན་མོང་། ད་ག་ནང་བཞིན་རླུང་འཕྲིན་གྱི་ལས་ཀ་བྱེད་མཁན་སྐྱིད་སྡུག་ཟེར་བ་སྐྱིད་སྡུག་སྒྲིག་འཛུགས་དེ་འདྲ་ཁ་ཤས་འདུག་དེ་ཚོ་དང་། ཨ་ནི་རྒྱལ་སྤྱིའི་གསར་འགོད་པའི་ཡང་ཚོགས་པ་དེ་འདྲ་བྱས་བྱས། གསར་འགོད་པའི་རང་དབང་། གཏམ་བརྗོད་ཀྱི་རང་དབང་ཐོག་ནས་ཨ་ནི་ལས་གཞི་དེ་འདྲའི་ཐོལ་རྒྱག་ཧོབ་རྒྱག་བཀག་སྡོམ་བྱེད་ཡ་དེ་འགྲིག་གི་མི་འདུག་ཟེར་བྱས་ཁ་མཆུ་གཅིག་བཙུགས་ཡོད་རེད། ཨ་ནི་འདི་ནས་ཁ་མཆུ་གཉིས་པ་དེ་ད་ལྟ་VOAགི་འགན་འཛིན་ཁོ་རང་གི་མིང་ཐོག་གཙོ་བོ་བྱས་བྱས་ཡང་ཁ་མཆུ་བཙུགས་བྱས། ཁ་མཆུ་དེ་ག་རེ་ལབ་ཡོད་རེད་ཟེར་ན། VOA Voice of America ཨ་རི་རླུང་འཕྲིན་ཁང་འདི་ཨ་ནི་གྲོས་ཚོགས་ནས་བཙུགས་པའི་ལས་གཞི་ཅིག་རེད། ཨ་ནི་གྲོས་ཚོགས་ནས་བཙུགས་པ་ཡིན་ཙང་གྲོས་ཚོགས་ཀྱིས་མུ་མཐུད་ནས་གནས་མ་གནས་དེ་གྲོས་ཚོགས་ཀྱིས་ཐག་གཅོད་བྱེད་ཡ་ཅིག་རེད། མ་གཞི་འཛིན་སྐྱོང་གི་ཆ་ནས་ཐོལ་རྒྱག་ཧོབ་རྒྱག་དེ་འདྲས་བཀག་སྡོམ་བྱས་ན་ཁྲིམས་འགལ་ཆགས་ཀྱི་ཡོད་རེད། མ་ཟད་ཨ་རིའི་རླུང་འཕྲིན་ཁང་འདི་ཚུགས་ནས་ལོ་80་གི་གྲངས་ཕྱིན་རྗེས་ཨ་རིའི་ཕྱི་སྲིད་དང་དྲིལ་བསྒྲགས་ཐོག་ལ་ཕན་ཐོགས་ཆེན་པོ་ཡོད་པའི་སྒྲིག་འཛུགས་ཅིག་རེད། ཨ་ནི་གྲོས་ཚོགས་གོང་འོག་དང་ཨ་མི་རི་ཀའི་མི་མང་རྒྱབ་སྐྱོར་ཆེན་པོ་ཡོད་ཙང་དེ་ལས་སླ་པོ་སྒོ་བརྒྱབ་ན་འགྲིག་གི་མི་འདུག་དེའི་གནད་དོན་ཐོག་ལ་གྲོས་ཚོགས་རང་གིས་ཨ་ནི་བསྐྱར་དུ་ཞིབ་འཇུག་བྱེད་དགོས་འདུག་ཟེར། ཁ་མཆུ་གཉིས་དེ་ཚུགས་དེ་ཁ་མཆུ་འདི་གཉིས་ནི་ད་རེས་རང་ཨ་ནི་ཝ་ཤིང་ཊོན་ཌི་སི་ནང་ཁྲིམས་ཁང་གཅིག་ནང་ལ་འདི་གཉིས་ནི་ད་ག་སུ་རེད། ཁ་མཆུ་དེ་སྒོ་ཕྱེ་གི་ཡོད་འདྲ་འཁོད་འདུག་འདི་འདྲ་ཡིན་ཙང་ད་ལྟ་ཨ་རི་རླུང་འཕྲིན་ཁང་གི་ལས་བྱེད་ཚོ་ད་ཟླ་བ་གཅིག་ཙམ་ང་ཚོས་ལས་མཚམས་བཞག་པ་རེད། ཚང་མ་རླུང་འཕྲིན་ཁང་གི་མི་ཚང་མ་ད་ལས་བྱེད་ཟེར་དུས་གསར་འགོད་པ་དང་འཕྲུལ་ཆས་ཀྱི་ལས་ཀ་བྱེད་མཁན་ད་ཚང་མ་ལས་མཚམས་བཞག་པ་རེད་དེ། ད་ལྟ་མུ་མཐུད་ནས་ལས་བྱེད་ཁོངས་གཏོགས་ཡིན། ཨ་ནི་ཟླ་རེའི་གླ་ཕོགས་དེ་ཚོ་མུ་མཐུད་ནས་ཡོད་ཟེར་བྱས་འདུག་གནས་སྟངས་འདི་འདྲ་ཞིག་བསྡད་བསྡད་པ་རེད། ཁོས་འདིའི་ཐོག་ནས་བལྟས་པ་ཡིན་ན། ལམ་སང་སྒོ་བརྒྱབ་མ་ཐུབ་པ་དང་། གནས་སྟངས་འདི་རིམ་པས་ད་བསྐྱར་གསོ་ཡིན་ནའི་རེད། བཟོ་བཅོས་ཡིན་ནའི་རེད། ཁ་ཕྱོགས་ར་ག་པར་འགྲོ་མ་འགྲོ་གསལ་པོ་ཞེ་དྲག་མི་འདུག་ཨ་ནི་འདིའི་རྒྱབ་ལྗོངས་ཀྱི་གནས་ཚུལ་མདོར་བསྡུས་ཞུས་པ་ཡིན་ན། ཨ་རིའི་རླུང་འཕྲིན་ཁང་གཙོ་བོ་བྱས། ད་ཨ་རིའི་རླུང་འཕྲིན་ཁང་འདི་གཞུང་འབྲེལ་རང་གི་ཡིན་ཟེར་དགོས་རེད། གཞུང་འབྲེལ་གྱི་སྒྲིག་འཛུགས་ཁོངས་གཏོགས་བྱས། འདི་མིན་པ་ད་ལྟ་འདི་སྔོན་ལ་གསན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་། དབུས་ཨེ་ཤེ་ཡ་གི་ཁ་ཆེ་རྒྱལ་ཁབ་ཚོ་ལ་ཡང་རླུང་འཕྲིན་གཅིག་ཡོད་རེད། ད་ག་ནང་བཞིན་ཡུ་རོབ་ལ་རང་དབང་གི་རླུང་འཕྲིན་ཟེར་ཡ་ཡོད་རེད། སྒྲིག་འཛུགས་དེ་ཚོ་ཨ་ནི་ཨ་རི་གཞུང་གི་སྒྲིག་འཛུགས་མིན་པ་བྱས། དེབ་སྐྱེལ་བྱས་པའི་ཚོགས་པ་ཡིན་པའི་སྒྲིག་འཛུགས་ཡིན་ནའི་འགྲོ་སོང་དང་མ་དངུལ་རོགས་རམ་ཨ་རི་གཞུང་གིས་བཏང་གི་ཡོད་ཟེར་བྱས། ད་གནས་སྟངས་རོ་ཕྲན་བུ་མི་འདྲ་གཉིས་ཡོད་རེད། ཁོས་ད་ལྟའི་འགྱུར་བ་འགྲོ་སྟངས་དང་ཊམ་སྲིད་གཞུང་གི་ལག་ལེན་བསྟར་ཡག་ལ། ང་ཚོ་ལས་ཁུངས་དེ་ཚོ་ཚང་མས་ལས་ཁུངས་ཨ་མ་བྱས་པ་རེད་བ། ཨ་རིའི་ད་དྲིལ་བསྒྲགས་ལས་ཁུངས་ཟེར་བ། འདི་མེད་པ་བཟོ་གི་ཡིན། འདི་དགོས་ཀྱི་མི་འདུག་ཟེར་བྱས། ད་ བརྡ་ལན་གསལ་པོ་ཞིག་སྤྲད་ཡོད་རེད། ད་འདི་མཐའ་གཅིག་ཏུ་མེད་པ་བཟོ་ཐུབ་ཀྱི་ཡོད་མེད་ང་ཚོ་སུ་གཅིག་གིས་ཞུ་ཐུབ་ཀྱི་མི་འདུག་ཨ་ནི་ཡིན་ནའི་འདིའི་ནང་ནས་ཨ་རི་རླུང་འཕྲིན་ཁང་འདི་དེ་སྔོན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་དང་འབྲེལ་བ་ཡོད་པའི་ཆ་ནས། ད་འདས་པའི་ལོ་རྒྱུས་ནང་ལ་ལྟ་དུས་1950 ང་གྲངས་60 རེ་གྲངས་བ་སྐབས་ཁ་ཤས་ཅིག་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་དང་འབྲེལ་བ་ཡོད་པའི་ཕྱི་སྲིད་ལས་ཁུངས་ཀྱི་ཁོངས་གཏོགས་བྱས་བྱས་གནས་པའི་སྒྲིག་འཛུགས་ཅིག་རེད་ཤག་དེ་འདྲ་ཡིན་ཙང་གཅིག་བྱས་ན། ཡང་འགྱུར་བ་བཏང་པའི་སྐབས་དེ་ཕྱི་སྲིད་ལས་ཁུངས་ཁོངས་གཏོགས་ལ་གནས་མི་ཡོང་ཟེར་ཡ་དེ་འདྲའི་གི་ད་ད་ལྟ་གླེང་སློང་རོབ་ཅིག་འགྲོ་གི་ཡོད་པ་འདྲ། ཁོས་འདི་གནས་ཚུལ་ཐག་མ་ཆོད་པ་ཅིག་རེད་དེ། ད་ད་རེས་ཁྲིམས་ཁང་ནང་ལ་ཕལ་ཆེར་གཞུང་གི་གཞུང་ལ་ཁ་མཆུ་བཙུགས་པའི་འདི་གསལ་བཤད་ཞིབ་ཕྲ་ཅིག་ཡོང་གི་རེད། ཨ་ནི་འདི་དང་ཆབས་ཅིག་གཞུང་གི་ངོས་ཕྱོགས་ནས་ཊམ་སྲིད་གཞུང་ངོས་ཕྱོགས་ནས་ད་ལྟ་བར་དུ་འཆར་གཞི་ག་རེ་ཡིན་པའི་གཅིག་བྱས་ན་གསལ་བཤད་བྱས་ཡོང་སྲིད་པ་ཞིག་རེད་བསམ་འདུག་ད་རེས། ལགས་འོང་། ད་སྐུ་ངོ་ལགས་ཀྱིས་ད་ད་ལྟ་གོང་དུ་གསུངས་སོང་། ད་མདོར་བསྡུས་ཞུས་པ་ཡིན་ན་སྐུ་ངོ་ལགས་ད་ད་ལྟ་ཨ་རིའི་རླུང་འཕྲིན་ཁང་དང་ད་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་བྱེད་མང་པོ་ཅིག་ལས་མཚམས་བཞག་དགོས་ཡས་ཀྱི་གནས་སྟངས་ཅིག་ཡོང་དུས་སྐབས་ལ་ཡ། ད་ང་རང་ཚོ་བོད་མི་མང་པོ་ཅིག་ལ་ཡ་ད་འདི་གི་རྐྱེན་པས་ཀྱི་ད་སེམས་ཚོར་མང་པོ་ཅིག་བྱུང་ཡོད་རེད་བ། ད་ང་རང་ཚོ་ནོར་ཝེ་ཡིན་ནའི་ནོར་ཝེ་རླུང་འཕྲིན་ཁང་ཡིན་པ་ཡིན་ནའི་ད་གལ་སྲིད་གསར་ཁང་གཅིག་གིས་ཨ་ནི་སྒོ་རྒྱག་གི་ཡོད་ན་ད་མང་གཙོ་ཀ་བ་གསུམ་ཀ་བ་བཞི་པ་འདི་འགྱེལ་བ་ལྟ་བུའི་གི་ད་སྣང་བ་བྱུང་མཁན་མང་པོ་འདུག་ཨ་ལ། སོང་ཙང་ད་གལ་སྲིད་དེ་འདྲའི་ཅིག་གི་གནས་སྟངས་འོག་ལ་ཡ་ཨ་ནི་གསར་ཁང་མེད་པ་ཡིན་ན་དེའི་གི་ཤུགས་རྐྱེན་ག་རེ་འགྲོ་གི་རེད། བོད་མི་སྤྱི་ཚོགས་ནང་ལོགས་ལ་ཡ་ཤུགས་རྐྱེན་ག་རེ་འགྲོ་གི་རེད། དེའི་སྒང་ལ་ཡ་ཅིག་གསུང་རོགས་གནང་། ལགས་རེད། ད་གསར་ཁང་མེད་པ་ཆགས་པ་ཡིན་ན་ཤུགས་རྐྱེན་ག་རེ་འགྲོ་གི་རེད་ཟེར་ན། དངོས་གནས་གནས་ཚུལ་སྤྱིར་བཏང་རྒྱལ་སྤྱིའི་གནས་ཚུལ་རེད། ད་ག་ནང་བཞིན་བོད་པའི་གནས་ཚུལ་ཐོག་ལ་ཅིག་ཁུངས་དག་པོ་ཡོད་པའི་གསར་འགྱུར་བརྒྱུད་ལམ་ཞིག་མེད་པ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་བྱས་པ་ཡིན་ན་སྤྱི་ཚོགས་ལ་ད་གྱོང་གུན་ཆེན་པོ་རག་གི་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན། སྔ་མོ་དང་མི་འདྲ། སྔ་མོ་ཡིན་ན་ད་རླུང་འཕྲིན་ཁང་ཡིན་ནའི་ག་རེ་ཡིན་ནའི་གཅིག་ཡོད་པ་དེ་ད་དུས་ཚོད་ཅིག་ལ་སྒུག་བྱས་སྔ་དྲོ་ཆུ་ཚོད་6་པ་ཡིན་ནའི་རེད། དགོང་དག་ཆུ་ཚོད་5་པ་ཡིན་ནའི་རེད། དེ་སྒུག་བྱས་གསར་འགྱུར་དེ་ཚོ་ཉན་བྱས་ཚང་མས་ཆ་བཞག་ས་ཞིག་ཡོད་རེད་པ། ད་དེ་ད་ལྟའི་དུས་ཚོད་དེ་དེང་སང་སྤྱི་ཚོགས་དྲ་རྒྱའི་དྲ་ལམ་བརྒྱུད་ནས་ལམ་ཁ་རུ་མང་པོ་ཡོད་ཙང་མི་སྣ་འདྲ་མི་འདྲ་གིས་ད་གནས་ཚུལ་དང་འགྲེལ་བཤད་རྒྱབ་ཀྱི་ཡོད་རེད་པ། འདིའི་ནང་ལ་ཚད་མཐོ་པོ་དང་ཁུངས་དག་པོ་ཡག་པོ་དེ་འདྲའི་ཡོད་ཀྱི་རེད། ད་ཡིན་ནའི་དེ་དམིགས་བསལ་ག་སོ་རེད། ཁྲིམས་དང་ཅིག་བཀག་སྡོམ་བྱེད་མི་རུ་ག་མེད་ཙང་མི་འདྲ་མི་འདྲ་བཤད་དུས་ད་གནས་ཚུལ་ཏག་ཏག་མ་བསྡད་པ་ཁུངས་དག་པོ་མེད་པ། ཨ་ནི་སོ་སོའི་བསམ་ཚུལ་ཤུགས་ཆེན་པོ་འདྲེས་བསྡད་པ། ཨ་ནི་སྤྱིར་བཏང་བསམ་ཚུལ་ད་བཤད་ན་འགྲིག་གི་རེད་དེ། ཨ་ནི་བསམ་ཚུལ་དེ་རྦད་ནོར་འཁྲུལ་ནོར་བསྡད་པ། འདི་མེད་ན་འཁྱོག་བཤད་ཆེན་པོ་སྒེར་གྱི་ན་ཚ་དང་ཅིག་སོ་སོའི་ག་སོ་རེད་ད། ཆབ་སྲིད་ཀྱི་ལྟ་བ་ལོག་པ་ཟེར་བ་རེད་པས། ད་གནས་ཚུལ་ཁུངས་དག་པོ་མེད་པ་དེ་འདྲ་ལ་རྦད་བསམ་ཤེས་ཆེན་པོ་བྱས་བྱས་བཤད་བྱས་སྤྱི་ཚོགས་ལ་ཕན་རྒྱུ་མེད་པའི་གནོད་ཡག་གི་ད་གནས་ཚུལ་ཆགས་ཀྱི་ཡོད་རེད། ཁོ་དེ་འདྲ་ཡིན་ཙང་སྤྱི་པའི་ཐོག་ནས་ཆ་བཞག་ཐུབ་ཡག་གི་ད་དཔེར་ན་ཨ་རི་རླུང་འཕྲིན་ཁང་ཡིན་ནའི་རེད། ནོར་ཝེ་རླུང་འཕྲིན་ཁང་ཡིན་ནའི་རེད། ད་ག་འདྲ་ཅིག་ནས་དེ་ཚོའི་ནང་ལ་ང་ཚོས་ད་མི་མང་གིས་སྤྱིར་བཏང་ད་ཕལ་ཆེར་མཁྱེན་གྱི་མ་རེད་དེ། ང་ཚོ་ཚང་མ་ལས་ཀ་བྱེད་མཁན་ཚོས་ད་གསར་འགོད་པའི་ལས་ཀ་ཡིན། ང་ཚོ་གསར་འགོད་པའི་ཚད་ལོངས་པ་ཞིག་ཡིན་ཟེར་བྱས་འབད་བརྩོན་གནང་དགོས་པ་རེད། གསར་འགོད་པའི་ལས་ཀ་ཟེར་དུས་ག་རེ་རེད་ཟེར་ན། ང་ཚོའི་གནས་ཚུལ་ག་རེ་བྱུང་བ་དེ་དངོས་ཡོད་ཇི་མ་ཇི་བཞིན་བཤད་ཡ། ཨ་ནི་འདི་ག་དུས་བྱུང་བ། ག་འདྲས་བྱུང་བ། སུས་ད་ག་རེ་བཤད་པ། བཤད་པ་ཚིག་དེ་ཚོ་གསལ་པོ་ཡིན་ཁུངས་དག་པོ་ཡོད་པ། ཨ་ནི་བཤད་པ་དེ་ཚོ་ཏག་ཏག་ཡིན་མེད་ཡང་ཁུངས་འཚོལ་ས་རེད་པ། གཉིས་པ་གསུམ་པ་ཡོད་པ། གཅིག་ནས་གནས་ཚུལ་དེ་ཇི་མ་ཇི་བཞིན་བཤད་ཡག་གི་འབད་བརྩོན་ང་ཚོས་གནང་དགོས་པ་རེད། ཁོ་འདི་རྩ་ཆེན་པོ་རེད་བསམ་གྱི་འདུག་ཁོ་ད་འདི་རླུང་འཕྲིན་ཁང་དེ་ཚོ་མེད་པའི་བཟོ་ཆགས་པ་ཡིན་ན། ཏན་ཏན་ཨ་ནི་བོད་པའི་སྤྱི་ཚོགས་ནང་ནས་རེད། ཨ་ནི་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཆ་ནས་ད་གསར་འགོད་པའི་ལས་འགུལ་ཐོག་ལ་ཡང་གཅིག་བྱས་ན་ཐུགས་འགན་གསར་པ་ཞིག་བཞེས་དགོས་བྱེད་ཀྱི་རེད་བསམ་འདུག་གཅིག་བྱས་ན། འདི་མིན་པ་ད་ང་ཚོ་གསར་འགོད་པ་བཙན་བྱོལ་ནང་གསར་འགོད་པ་ཕལ་ཆེར་100་200་ཚད་ཀྱི་ཡོད་ཀྱི་མ་རེད། ཡོད་ཀྱི་རེད་པ། གསར་འགོད་པའི་ལས་ཀ་ཆེ་ཆུང་འདྲ་མི་འདྲ་བྱས་མྱོང་མེད། ཨ་ནི་གསར་འགོད་པ་ཚོས་ཡང་གཅིག་ལས་འགུལ་རུ་གསར་པ་བཙུགས་ཡ་མེད་ན། དེ་འདྲའི་ཅིག་གོ་སྐབས་ཅིག་སླེབས་སྲིད་པ་ཅིག་རེད་བསམ་འདུག་ལགས་འོང་། ད་ད་ལྟ་གོང་དུ་སྐུ་ངོ་བཀྲས་མཐོང་ལགས་ཀྱིས་གསུངས་སོང་། ད་ད་ལྟ་བོད་མི་སྒྲིག་འཛུགས་རེད། ད་ད་ལྟ་བོད་མི་ཚོགས་སྒེར་གྱི་ད་གསར་འགྱུར་བརྒྱུད་ལམ་གྱི་སྒྲིག་འཛུགས་འདི་ཚོ་སྲུང་སྐྱོབ་གནང་ཡ་ལ་ཡ་ད་ཐུགས་འགན་གསར་པ་རིགས་ གནང་དགོས་པའི་གི་དེ་འདྲས་ཀྱི་ཅིག་གསུངས་སོང་། དེའི་སྒང་ལ་ཡ་ད་སྐུ་ངོ་ལགས་ཀྱིས་ག་རེ་གནང་དགོས་ཀྱི་ཡོད་ཟེར་གྱི་ཡོད་ན། ད་ད་ལྟ་ཞུས་པ་ནང་བཞིན་རེད། གལ་ཏེ་ང་ཚོ་རླུང་འཕྲིན་ཁང་དེ་ཚོ་རྦད་དེ་སྒོ་བརྒྱབ་པ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ང་ཚོ་ད་སྤྱི་ཚོགས་དགོས་མཁོ་ཅིག་ཆགས་ཀྱི་ཡོད་རེད། གསར་འགྱུར་དང་གནས་ཚུལ་ཤེས་རྟོགས་ཡོང་ཡ། མང་ཚོགས་ཤེས་རྟོགས་ཡོང་ཡ་ཆེད་དུ་མདུན་ལམ་ཅིག་ཕལ་ཆེར་དགོས་ཀྱི་ཡོད་པ་ཆགས་ཀྱི་ཡོད་རེད། ད་དེ་སྒེར་གྱི་སྒྲིག་འཛུགས་འདི་འདྲ་བཙུགས་ཐུབ་ཀྱི་ཡོད་ན་མེད་ན་ཧ་གོ་གི་མི་འདུག་གལ་ཏེ་ཁྱོན་ནས་མེད་པ་ཡིན་ན། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ནས་དགོངས་པ་བཞེས་དགོས་ཡ་ཆགས་ཀྱི་རེད་བསམ་གྱི་འདུག་དགོངས་པ་བཞེས་བྱས་ལམ་སང་འགྲུབ་ཀྱི་ཡོད་མེད་གང་ཤེས། ད་སྔར་དང་མི་འདྲ་དེང་སང་ད་དྲ་རྒྱའི་ཐོག་ནས་ལས་ཀ་གང་ལ་གང་འཚམ་ཞིག་བྱེད་ཐུབ་ཀྱི་ཡོད་རེད། ཁོས་འདི་ད་དགོངས་པ་བཞེས་ཡ་ཅིག་རེད། ད་ཚང་མས་བསམ་བློ་བཏང་ཡ་དུས་ཚོད་ཅིག་རེད་བསམ་གྱི་འདུག་ལགས་སོ། ཨ་ནི་སྐུ་ངོ་ལགས། ངའི་ངོས་ནས་དྲི་བ་ད་ག་རང་ཡིན། སྐུ་ངོ་ལགས་ངོས་ནས་ཁ་སྣོན་སྐྱོན་ཡ་ཡོད་ན། ཁ་སྣོན་གཞན་པ་ཞུ་ཡ་མེད་དོ། ད་བོད་མི་མང་གིས་ག་རེ་མཁྱེན་དགོས་འདུག་ཟེར་ན། རླུང་འཕྲིན་ཁང་འདི་གཉིས། ཨ་རིའི་རླུང་འཕྲིན་ཁང་འདི་ཚོ་ཨ་མི་རི་ཀའི་གཞུང་དང་མི་མང་གིས་བོད་མི་མང་ལ་ཕན་ན་བསམ་བྱས་ང་ཚོ་གསོལ་རས་གནང་བ་རེད། ཁོ་འདི་འདྲས་ཡིན་ཙང་ཨ་རི་གཞུང་དང་མི་མང་ལ་ང་ཚོས་ཐུགས་རྗེ་ཆེ་ཞུ་ཡ་རེད། མ་གཞི་ད་ལྟའི་དུས་ཚོད་དེ་ད་རླུང་འཕྲིན་ཁང་འདི་ཚོ་བཅད་པ་འགྲིག་ཤག་ཟེར་མཁན་འདི་འདྲས་བྱུང་ན། གང་མིན་ཚད་ག་སོ་རེ་མ་འགྲིག་པ་ཅིག་དང་། དངོས་གནས་ཡ་རབས་སྤྱོད་བཟང་ཐོག་ནས་རྩ་བ་ཉིད་ནས་འགྲིག་ཡོད་མ་རེད། ལྷག་པར་དུ་འདི་བོད་མི་མང་ལ་ག་ཚད་ཕན་གྱི་ཡོད་པ་དེ་བསམ་ཤེས་ཁྱོན་ནས་མེད་པ་བྱས། ག་སོ་རེ་རླུང་འཕྲིན་ཁང་དེ་གཉིས་སྒོ་བརྒྱབ་པ་ཅིག་འགྲིག་གི་འདུག་མདོག་མདོག་གསུང་མཁན་ཡོད་ན། ངས་བལྟས་ན་བློ་ཕམ་ཆེན་པོའི་ཐོག་ནས་ནོར་འཁྲུལ་ཆེན་པོ་རེད་བསམ་གྱི་འདུག་ངས་བལྟས་ན། ད་ཡིན་ནའི་གནས་ཚུལ་དེ་ཚོ་ད་ལྟ་འགྲོ་བཞིན་པ་སོང་ཙང་། ཡང་མུ་མཐུད་ནས་ང་ཚོ་ཨ་རི་གཞུང་ལ་ཞུ་གཏུག་ཤུགས་ཆེན་པོ་བྱེད་དགོས་པ་རེད། བོད་པའི་ཚོགས་པ་ཁག་རྒྱལ་སྤྱིའི་ནང་ལ་ཡོད་པའི་ཚོགས་པ་ཁག་100་རེ་ 200་རེ་ཞིག་འདུག་ཨང་། འདིའི་སྒྲིག་འཛུགས་ནས་འབོད་སྐུལ། ཨ་རི་སྲིད་འཛིན་རེད། ཨ་རི་ཕྱི་སྲིད་བློན་ཆེན་རེད། རླུང་འཕྲིན་ཁང་འགན་འཛིན་རེད། གྲོས་ཚོགས་ཚོགས་མི་ཚོ་འབོད་སྐུལ་གནང་ཤག་ད་ག་ནང་བཞིན་དེ་ས་གནས་ས་ཐོག་ལ་ཡོད་པའི་ཡང་ང་ཚོའི་ལས་བྱེད་ཚོས་འབྲེལ་བ་བྱས་བྱས་མི་སྒེར་པ་རེད། ད་ག་ནང་བཞིན་ཨ་མི་རི་ཀའི་ནང་ཡོད་པའི་ཚོགས་པ་སྐྱིད་སྡུག་ཁག་རེད། དེ་ཚོ་བརྒྱུད་ནས་འབོད་སྐུལ་གནང་གི་འདུག་ཁོ་དེ་འདྲ་ཡིན་ཙང་རྒྱབ་སྐྱོར་གནང་མཁན་དང་འབོད་སྐུལ་གནང་མཁན་ཤུགས་ཆེན་པོ་འདུག་ཨ་ནི་དེ་ཚོ་ཚང་མ་ཡང་ཨ་མི་རི་ཀའི་སྤྱི་ཚོགས་འགྲོ་སྟངས་རེད། གཞུང་གི་འགྲོ་སྟངས་དེ་ཡི་གེ་གཅིག་ལ་མེད་ནས་བཏང་བ་ཡིན་ན་ཡང་ཕ་གིའི་གྲོས་ཚོགས་ཚོགས་མི་གཅིག་ལ་སེམས་འགུལ་ཐེབས་ཡག་དང་རྒྱབ་སྐྱོར་གནང་ཡག་གི་ནུས་པ་ཅིག་ཡོད་རེད། ཁོས་དེ་འདི་འདྲ་ཡིན་ཙང་དེ་ང་ཚོ་ཚང་མས་མུ་མཐུད་ནས་ད་ལྟ་འབད་བརྩོན་གནང་འོས་པ་ཞིག་རེད་བསམ་གྱི་འདུག་ལགས། སྐུ་ངོ་ལགས། ཨ་ནི་ང་ཚོའི་གི་ནོར་ཝེ་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བ་དེ་ནི་འདི་ག་རླུང་འཕྲིན་ཁང་གི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གསར་འཛུགས་གནང་མཁན་གཙོ་གྲས་ཁོངས་སུ་ཡོད་པ་དང་། RFA བོད་སྐད་སྡེ་ཚན་གྱི་སྤྱི་ཁྱབ་འགན་འཛིན་ཟུར་པ། དེ་བཞིན་ད་ལྟའི་ཆར་VOA བོད་སྐད་སྡེ་ཚན་གྱི་སྤྱི་ཁྱབ་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་སུ། གསར་ཁང་དེ་གཉིས་ཀྱི་གནད་འགག་དང་ད་ལྟའི་གནས་བབ་སོགས་དང་འབྲེལ་བཅར་འདྲི་ཞུས་པའི་ལེ་ཚན་དེ་རེད། གཤམ་ལ་བོད་ཀྱི་གསར་འགོད་མཐུན་ཚོགས་ཀྱི་ཚོགས་གཙོ་སྐལ་བཟང་སྦྱིན་པ་ལགས་དང་། ཆབ་སྲིད་བཙོན་ཟུར་ངག་དབང་འོད་འབར་ལགས་རྣམ་གཉིས་འདི་གའི་སྒྲ་འཇུག་ཁང་ལ་ཡང་གདན་ཞུས་ཀྱིས། གནད་དོན་དེ་དང་འབྲེལ་མུ་མཐུད་བཅར་འདྲི་ཞུ་གི་ཡིན། དང་ཐོག་དེ་ལ་ཡང་རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ལ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ད་ལྟ་ཉེ་ཆར་ད་ལྟ་ཨ་རིའི་གཞུང་འཛིན་གསར་པའི་གི་ད་ཨ་རིའི་རླུང་འཕྲིན་ཁང་རེད། ད་ག་ནང་བཞིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གཉིས་ལ་མ་དངུལ་མཚམས་འཇོག་བྱས་པའི་རྐྱེན་གྱིས་ད་རླུང་འཕྲིན་ཁང་འདི་གཉིས་ཀྱི་ལས་བྱེད་མང་པོ་ཅིག་ད་ལས་མཚམས་བཞག་དགོས་ཡས་ཀྱི་གནད་དོན་ཅིག་བྱུང་ཡོད་རེད་བ་ལགས། སོང་ཙང་ད་གསར་འགོད་པ་མཐུན་ཚོགས་ཀྱི་ཚོགས་གཙོ་ཅིག་ཡིན་པའི་ཆ་ནས་གནད་དོན་འདིའི་ཐོག་ལ་ཡ་ད་ག་རེ་འདྲ་ཅིག་གསུང་ཡ་ཡོད་ན། ལགས་སོ། ཨ་ནི་ཐོག་མ་དེ་ལ་ནོར་ཝེ་རླུང་འཕྲིན་ཁང་གི་གླེང་མོལ་ལེ་ཚན་འདི་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ད་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གཉིས་སྒོ་བརྒྱབ་པ་འདི་གི་ཐོག་ནས་ཅིག་རང་ཉིད་གསར་འགོད་པ་ཞིག་ཡིན་པ་དང་། ཨ་ནི་ཡང་དམིགས་བསལ་གྱི་ཅིག་ད་ལྟའི་ཆ་ལ་ཅིག་གསར་འགོད་མཐུན་ཚོགས་ཀྱི་ཚོགས་གཙོ་ཞིག་ཆགས་ཡོད་དུས་ཅིག་རྦད་དེ་ཧ་ཅང་བློ་ཕམ་སྐྱེ་དགོས་ཡ་དེ་འདྲའི་གནས་སྟངས་ཅིག་ཚོར་བ་བྱུང་སོང་བ། ཨ་ནི་དེའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན་ཅིག་ང་ཚོ་གི་ད་ཅིག་དམངས་གཙོ་གི་བཙན་བྱོལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་དམངས་གཙོ་གི་གཞུང་འདི་བཙུགས་ནས་ད་ལོ་70་ཙམ་ད་དེ་གས་སུ་འགྲོ་གི་ཡོད་རེད། དེའི་ནང་ནས་ཀྱང་ད་གསར་འགོད་མཐུན་ཚོགས་ཀྱི་ལོ་རྒྱུས་འདྲ་བོ་ཅིག་བཏང་པ་ཡིན་ན་ཅིག་རང་དབང་ཅན་གྱི་གསར་ཁང་དེ་ཚོ་བཙུགས་ནས་ལོ་30་ཟིན་གྱི་ཡོད་མ་རེད། ད་དེ་གས་སུ་མི་ཞིག་འགྲོ་གི་ཡོད་མ་རེད། ད་ལྟའི་ཆ་ལ་གསར་ཁང་ཉུང་ཉུང་ཞིག་མི་ཞིག་མེད་པ་དང་། མེད་པ་ནང་ནས་ཀྱང་ད་དུང་ཅིག་གསར་ཁང་ནས་གློ་བུར་དུ་འདི་འདྲས་བྱས་ནས་སྒོ་བརྒྱབ་ནས་ཡོང་དུས་ཅིག་ཧ་ཅང་ཅིག་བློ་ཕམ་སྐྱེ་དགོས་ཡ་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཤར་བ་དེ། རྒྱུ་མཚན་གཞན་པ་ཅིག་ག་རེ་ལབ་ཡིན་ན་ད་ཅིག་གསར་ཁང་འདི་གཉིས་ཀྱི་ཤུགས་རྐྱེན་འདྲ་བོ་ལྟ་བ་ཡིན་ན་ཅིག་འདི་ཅིག་མི་སྒེར་བ་ཅིག་གསར་ཁང་དེ་གཉིས་ནང་ཕྱག་ལས་གནང་མཁན་ཅིག་གང་ཟག་ཁ་ཤས་ཅིག་གནད་དོན་ཅིག་རྩ་བ་ནས་ཆགས་མི་འདུག་རེད་བ། ང་ཚོ་ཅིག་འཐབ་རྩོད་ཀྱི་མི་རིགས་ཅིག་དང་ཅིག་ ཡུལ་གྱར་བ་བཙན་བྱོལ་བ་གི་ཅིག་མི་རིགས་ཤིག་ཆགས་བསྡད་ཡོད་དུས་ཅིག་གསར་ཁང་འདི་གཉིས་ཀྱི་ད་འདས་པའི་ལོ་ངོ་1990་དང་ཡང་96་ད་རིམ་པ་བྱས་ནས་བོད་སྐད་སྡེ་ཚན་འདི་གཉིས་འདུག་ཅིག་གསར་དུ་བཙུགས་འདུག་བ། ད་ལོ་ངོ་འདི་དག་གི་བརྒྱུད་རིམ་ནང་ལ་ཕྱིར་མིག་ཅིག་བལྟས་པ་ཡིན་ན། གསར་ཁང་འདི་གཉིས་ཀྱིས་ཅིག་བོད་ཕྱི་ནང་གཉིས་རེད། སྤྱིར་བཏང་གི་བོད་ཀྱི་ལོ་རྒྱུས་རེད། ད་ཆབ་སྲིད་ཀྱི་གནས་བབ་རེད། ད་སྐད་ཡིག་རེད། དེ་འདྲའི་གི་ཐོག་ནས་ཅིག་སྤྱི་ཚོགས་ལ་ཞབས་འདེགས་ཧ་ཅང་ཅིག་རླབས་ཆེ་པོ་ཅིག་ཞུས་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་ར། དེ་ཡིན་དུས་ཙམ་པ་ཅིག་གསར་ཁང་འདི་ནས་སྒོ་བརྒྱབ་པ་དེ་གི་ཐོག་ལ་ང་རང་ཉིད་འདྲ་བོ་ནས་སེམས་འཚབ་ཞུ་སྐྱེས་སོང་། སྐྱེས་པ་ནང་བཞིན་ང་ཚོ་ཡང་གསར་འགོད་མཐུན་ཚོགས་རང་ངོས་ནས་ཡང་ཅིག་བསྒྲགས་གཏམ་སྤེལ་ཡ་རེད། ཡང་ཨ་རིའི་གཞུང་གི་འབྲེལ་ཡོད་མི་སྣ་དེ་ཚོ་ལ་ཅིག་ཡང་ཞུ་སྐུལ་སྙན་ཞུ་ཕུལ་ཡ་རེད། དེ་འདྲའི་ཕུལ་ནས་ཡང་ཁོ་རང་ཚོའི་ངོས་ནས་ལན་ཚུར་འབྱོར་བ་དེ་འདྲའི་ཡང་བྱུང་སོང་ར། འོ་དེ་འདྲའི་ཅིག་ཞུ་འདུག་སོང་། དེའི་ལན་དེ་ནང་ལོགས་ལ་ཡ་ད་ཁོ་རང་ཚོས་ཀྱི་ག་རེ་འཁོད་འདུག་གཙོ་བོ་ནང་དོན་འདྲ་ཅིག་ག་རེ་འཁོད་གནང་འདུག་ལགས་སོ། ད་ཁོ་རང་ཚོ་གི་གཙོ་བོ་དེ་ག་རེ་ད་ལྟ་སྤྱིར་བཏང་གི་ད་ལན་ཚུར་ཕུལ་མཁན་དེ་ཚོ་ཡང་མཚན་དེ་ཁ་ཐུག་ཞུས་པ་ཡིན་ན་ཅིག་ཏག་ཏག་བསྡད་ཡོད་མེད་ཤེས་ཀྱི་མི་འདུག་ར། ཡིན་ན་ཡང་ཁོ་རང་ཚོའི་ངོས་ནས་ད་ཅིག་སྒང་གི་དཔོན་པོ་དེ་ཚོ་ལ་ཨ་རི་གི་ད་འགོ་ཁྲིད་དེ་ཚོ་ལ་ཡང་ང་ཚོའི་ངོས་ནས་ཁྱེད་རང་ཚོའི་སྙན་ཞུ་དེ་ཡར་ཞུ་གི་ཡིན། ང་ཚོ་ཧ་གོ་ཡོད། ཁྱེད་རང་ཚོ་ལ་ཅིག་ག་རེ་ཟེར་ད་གདུང་སེམས་མཉམ་སྐྱེད་འདྲ་བོ་མ་སོང་ན་ཁྱེད་རང་ཚོ་ལ་ཅིག་གནས་སྟངས་དེ་མགོ་ཚོས་ཡོད་ཟེར་ཅིག་ཚིག་བེད་སྤྱོད་བཏང་སྟངས་སྒང་ནས་ང་ཚོ་ལ་ཅིག་ཁ་ཐུག་གདུང་སེམས་མཉམ་སྐྱེད་ཡོད་ད་ཞུ་མི་འདུག་སྟེ། ཡིན་ན་ཡང་ཁོ་རང་ཚོའི་སྐད་ཆ་རང་གི་ནང་དོན་ཆ་ཚང་གི་ཐོག་ནས་ཁྱེད་རང་ཚོ་དེ་ལ་ང་ཚོ་གི་མཉམ་དུ་ཡོད་ཟེར་ཡ་འདྲ་བོ་དང་དེ་འདྲ་བྱུང་ཤག་དེ་ག་ནང་བཞིན་ཁོ་ཚོ་ཡ་འབྲེལ་ཡོད་འགོ་ཁྲིད་ལ་ཞུ་གི་ཟེར་ཡ་དེ་དེ་འདྲའི་ལན་འབྱོར་སོང་ལགས་སོ། ལགས་འོང་། ད་རྒན་ངག་དབང་འོད་པོ་ལགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ཆབ་སྲིད་བཙོན་ཟུར་ཅིག་ཆགས་ཀྱི་ཡོད་རེད་བ་ལགས། ད་སོང་ཙང་ད་ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད་ཡོངས་རྫོགས་ད་ལྟ་འཛིན་སྐྱོང་གི་གུང་སེང་ཐོག་ལ་ད་ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་བྱེད་བཞི་ཆ་གསུམ་ཅིག་ད་ལས་མཚམས་བཞག་དགོས་ཡས་ཀྱི་གནད་དོན་འདི་འདྲས་ཧ་གོ་མ་ཐག་ལ་ཡ་སོ་སོའི་གི་སེམས་ནང་ལོགས་ལ་ཡ་སེམས་ཚོར་འདྲ་བོ་ཅིག་ག་རེ་བྱུང་སོང་། འདིའི་ཐོག་ལ་ཡ་ཅིག་གསུང་རོགས་གནང་། ད་སེམས་ཚོར་ཟེར་བ་རེད། ག་ཚོད་རེད། སྐད་ཆ་དེ་གོ་ཡོང་དུས་ག་ནས་སེམས་ཚོར་ཡོད་མ་དྲན་པ་འཐོར་འགྲོ་བ་རེད། ཨ་རི་དམངས་གཙོའི་རྒྱལ་ཁབ་བྱས། འགྲོ་བ་མིའི་ཐོབ་ཐང་ཤུགས་ཆེན་པོ་བཤད་དེ་ཉིད། དམངས་གཙོ་ཤུགས་ཆེན་པོ་བཤད་དེ་ཉིད། ཨ་ནི་ཅིག་འཛམ་བུ་གླིང་གི་ད་སྣེ་ཁྲིད་མཁན་སྣེ་དེ་ཡང་ཅིག་དྲང་བདེན་དང་། ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་ཐོག་ལ་སྣེ་ཁྲིད་མཁན་ཡིན་ཟེར་ཉིད་རྒྱལ་ཁབ་ཅིག་གི་ཐོབ་རྒྱག་གོ་རྒྱག་ཡི་གེ་ཅིག་དམར་ཤོག་གི་བྱེད་སྟངས་ལས་ཀྱང་ཐབས་སྐྱོ་སྐྱོ་སྐྱོ་བྱས་བྱས། ཨ་ནི་གང་བྱུང་མང་བྱུང་སྒོ་བརྒྱབ། གང་བྱུང་མང་བྱུང་ཕྱིར་འབུད་བྱས། དེ་བྱེད་དུས་ག་ལ་ད་ཨ་རི་གཞུང་དེ་དམངས་གཙོ་ཡིན་ན་དམར་ཤོག་ཡིན་ན་གཅིག་སྡུད་ཡིན་ན་བསམ་བསམ་གྱི་དྲི་བ་དེ་སླེབས་ཡོང་གི་འདུག་མ་གཏོགས་ཅིག་གི་གཞན་དག་གི་ཚོར་སྣང་གང་སླེབས་ཡ་མི་འདུག་ད་ཡིན་མིན་ན་ཨ་རི་གཞུང་གི་ད་ལྟའི་གི་སྲིད་འཛིན་ད་ཁ་ཐུག་ཞུས་བཞག་ན་ཌོ་ནལ་ཊམ་གྱི་སྲིད་གཞུང་གི་བྱེད་སྟངས་དང་ཁོ་རང་གི་སྣེ་ཁྲིད་པའི་ཕྱག་ལས་གནང་སྟངས་དེ་ཚོ་ཏོག་ཙམ་ཚད་ལས་བརྒལ་བའི་བཟོ་འདྲ་ཅིག་མཐོང་གི་ཡོད། ང་རང་འདྲ་བོ་ཆ་བཞག་ཡིན་ན་ང་ཚོའི་ད་ལྟའི་རླུང་འཕྲིན་ཁང་སྤྱི་བཏང་དེ་བོད་སྐད་རླུང་འཕྲིན་དེ་ཉིད་ཙམ་མ་རེད། འཛམ་བུ་གླིང་ཁོ་རང་ནང་ལ་རླུང་འཕྲིན་དང་བརྙན་འཕྲིན་དང་དེ་ཚོ་ཚགས་ཤོག་དང་དེ་ཚོ་གྲས་ཀ་དེ་ཅིག་སྲིད་གཞུང་དང་མི་མང་བར་དང་མི་མང་དང་སྲིད་གཞུང་བར་གྱི་ཟམ་པ་ལྟ་བུ་ཅིག་རྒྱལ་སྤྱི་དང་རྒྱལ་ནང་དང་རྒྱལ་ནང་དང་རྒྱལ་སྤྱི་བར་གྱི་ཟམ་པ་ལྟ་བུ་གི་ཨ་ནི་ཅིག་བརྒྱུད་ལམ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཆགས་པ་དེ་ལ་བརྟེན་ནས་དེ་འདྲའི་བརྒྱུད་ལམ་བཀག་ཡོང་དུས་སྒང་ལ་ཨ་ནི་བྱེད་སྟངས་དེ་བྱས་ཙང་ད་ཅི་ནང་བཞིན་རེད། ཅིག་གནའ་སྔ་མོའི་རྒྱལ་པོའི་རིང་ལུགས་ཀྱང་ཐབས་སྐྱོ་བ། དེ་དུས་རབས་21་དང་20་ཐམ་པའི་ནང་ལོགས་ཀྱི་དམར་ཤོག་གི་བྱེད་སྟངས་ལས་ཀྱང་ཐབས་སྐྱོ་བའི་བྱེད་སྟངས་འདི་ཚོ་མཐོང་ཡོང་དུས་སྒང་ལ་དྲན་པ་འཐོར་ཡ་ཅིག་ཆགས་ཀྱི་འདུག་ས། རྒྱུ་མཚན་དེ་རེད། བྱས་ཙང་དེ་ཡིན་དུས་ད་རེས་འདི་བརྒྱུད་བྱས་ཨ་རི་གཞུང་ལ་ཡ་ཞུ་ཡ་ལ་ཡ། དེ་ང་ཚོ་ད་ལྟ་རླུང་འཕྲིན་གཉིས་སྒོ་བརྒྱབ་བསྡད་པ་དེ་གས། དེ་ག་ཚོད་རེད། ཅིག་ཕྱོགས་གཅིག་ནས་བལྟས་ན་ཨ་རིའི་གཞུང་ལ་ཡ་འདི་ལ་འགྲོ་སོང་བཏང་ནས་ཨ་རིའི་གཞུང་རྦད་དེ་གནམ་ས་བླ་འོག་གྱུར་པ་ལྟ་བུའི་ཕྱུག་པོ་ཆགས་འགྲོ་ཡ་ཅིག་དང་། དེ་སྒོ་བཅད་ནས་རྦད་དེ་སྤྲང་པོ་ལག་པས་འཁྱོག་ཚད་ཆགས་འགྲོ་ཡ་ཁེལ་ཡོད་རེད་བསམ་གྱི་མི་འདུག་དེ་ནས་ཡང་ག་རེ་ཤེས་དགོས་ཡོད་རེད་ཟེར་ལབ་ན། རླུང་འཕྲིན་འདི་བརྒྱུད་ནས་ཅིག་སྨྲ་བརྗོད་དང་འགྲོ་བ་མིའི་ཐོབ་ཐང་མེད་པ། ཨ་ནི་དམར་ཤོག་གི་གཅིག་སྡུད་རིང་ལུགས་འོག་ལ་མྱངས་བསྡད་མཁན་གྱི་བོད་མི་ས་ཡ་དྲུག་གི་བདེ་སྡུག་འདི་བཤད་སའི་གླེང་སྟེགས་འདི་སྒོ་བརྒྱབ་ཡོང་དུས་ག་ལ། ཨ་ནི་ཨ་རི་ཁྱེད་རང་ཚོས་ད་ག་འདྲ་སྲིད་གཞུང་གི་བྱེད་སྟངས་འདི་ཨ་ལ་ཡ་དྲི་བ་ཅིག་སོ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 ་དྲི་བ་ཅིག་བསྐུར་དགོས་འདུག་ཟེར་བྱས། ད་ང་ཚོར་སྣང་འདྲ་བོ་ཞིག་དེ་ཡོད་རེད་ད། ལགས་འོང་། ད་ད་ལྟ་གོང་དུ་རྒན་ངག་དབང་འོད་པོ་ལགས་ཀྱིས་གསུངས་སོང་། ད་འདི་ད་ལྟ་ང་རང་ཚོའི་རླུང་འཕྲིན་ཁང་འདི་ཉིད་ད་འདི་ནང་ལོགས་ནས་ང་རང་ཚོ་ནོར་ཝེ་རླུང་འཕྲིན་ཁང་གིས་བོད་ནང་ལོགས་ལ་ཡ་དུས་ནས་དུས་སུ་གསར་འགྱུར་རྒྱང་སྲིང་ཞུ་གི་ཡོད་རེད་ལ། ད་གསར་འགྱུར་འདི་ཚོ་གསར་ཁང་འདི་ཚོ་ཨ་ནི་བོད་ནང་ལོགས་ལ་ད་གནས་ཚུལ་གྱི་འབྱུང་ཁུངས་ཙམ་མ་ཡིན་པ། འདི་བོད་གཞིས་བྱེས་གཉིས་ཀྱི་བར་ལ་ཡ་ད་འབྲེལ་མཐུད་ཀྱི་ཨ་ནི་བརྒྱུད་ལམ་གཙོ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་པ་དེ་འདྲ་ཅིག་གསུངས་སོང་། ད་སོང་ཙང་ངེད་ཀྱིས་བཀའ་འདྲི་ཞུ་ཡས་འདི་ད་རྒན་ངག་དབང་འོད་པོ་ལགས་འདྲ་བོ་དེ་བོད་ཀྱི་ཆབ་སྲིད་བཙོན་པ་ཅིག་ཆགས་བཙོན་ཟུར་ཅིག་ཆགས་ཀྱི་ཡོད་རེད། ད་བོད་ནང་ལོགས་ཀྱི་ཆབ་སྲིད་བཙོན་ཟུར་ཅིག་ཡིན་པའི་ཆ་ནས་དེ་སྔ་བོད་ནང་ལོགས་བཞུགས་པའི་སྐབས་ལ་ཡ་རྒན་ངག་དབང་འོད་པོ་ལགས་གཙོས་པའི་གི་དེ་སྔ་ད་གྲྭ་ཚང་ནང་ལོགས་ལ་ཡ་དགེ་འདུན་པ་ཚོ་རེད། ད་ག་ནང་བཞིན་རྒན་གྱི་ཉེ་འཁོར་ལ་ཡ་ཨ་ནི་བོད་མི་འདི་ཚོས་ཀྱི་ད་གསང་བའི་ཆེན་པོ་ཐོག་ནས་ཨ་ནི་བརྒྱུད་ལམ་འདི་ཚོ་གསན་གཟིགས་གནང་གི་ཡོད་པ་དེ་འདྲའི་སྐོར་ལ་ཡ་ཅིག་མཁྱེན་རྟོགས་བྱུང་ཡོད་ན། ད་དེ་དེ་རེད་བ། ག་ཚོད་རེད། ཐོག་མར་ད་འཛམ་བུ་གླིང་ནང་ལོགས་ལ་བོད་སྐད་ཀྱི་རླུང་འཕྲིན་གོ་བསྡད་ཡ་དེ་ཐོག་མ་དེ་མི་གི་ལྡི་ལི་ལ་ཡོད་མཁན་གྱི་རྒྱ་གར་གྱི་རླུང་འཕྲིན་དེ་རེད། ཨ་ནི་དེའི་ནང་ལ་ཡང་ཁོ་ཆབ་སྲིད་ཞུ་མཁན་ཡོད་མ་རེད། ད་གཙོ་ཆེ་ཤོས་སྐུ་མདུན་གྱི་གསུང་ཆོས་དེ་འདྲ་ཉན་ཡ་མང་པོ་ཡོད་རེད། དེ་ཚོ་ནི་དཔེ་ལྐོག་ལྐོག་སུད་སུད་རེད། དེའི་རྗེས་ལ་རིམ་པས་རིམ་པས་ད་ནོར་ཝེ་རླུང་འཕྲིན་ཁང་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་ནི་ཨ་རིའི་རླུང་འཕྲིན་ཁང་དེ་ཚོ་སླེབས་ཡོང་དུས་སྒང་ལ། འདི་གི་བོད་པ་ཚོ་གི་ད་ག་ཚོད་རེད། ཉི་མ་གཅིག་གི་ནང་ལོགས་ལ་ཡ་ལས་ཀ་གལ་ཆེན་པོ་ཞིག་སྒུག་བསྡད་ཡ་བཟོ་འདྲ་ཆགས་ཀྱི་ཡོད་རེད། དཔེར་ན་བཙོན་ཁང་ནང་ལོགས་ནས་རླུང་འཕྲིན་ཉན་པའི་གནས་ཚུལ་བྱུང་། དེ་ལ་བརྟེན་ནས་བཙོན་ཁང་ནང་ལོགས་ལ་ཡ་བཙོན་པ་ལ་བཙོན་ལ་མནར་གཅོད་དང་ཉེས་རྡུང་དང་ཁྲིམས་ཐག་ཐོས་པ་བཅས་རླུང་འཕྲིན་གྱི་ཡོ་བྱད་དེ་ཚོ་ད་རེ་ཌི་ཡོ་ཟེར་གྱི་རེད་པ། ད་གང་ལྟར་སྒྲ་ཕབ་འཕྲུལ་འཁོར་དེ་ཚོ་སྤྲད་ཀ་ཡོང་ཁུངས་ག་ནས་ཡིན་མིན་རྩད་གཅོད་བཏང་། དཔེར་ན་གྲྭ་བཞི་བཙོན་ཁང་ནང་ཆ་བཞག་ན་དེ་འདྲས་ཀྱི་དཀའ་སྡུག་མྱངས་ཡོད་རེད། ག་རེ་ཟེར་ན་འདིའི་གི་བརྒྱུད་ལམ་དེ་ཚོ་གི་རྒྱལ་སྤྱིའི་གི་གནས་ཚུལ་དང་རྒྱལ་ནང་གི་གནས་ཚུལ། ལྷག་པར་དུ་ཡང་བཙན་བྱོལ་ནང་ལོགས་སྐྱབས་མགོན་རིན་པོ་ཆེས་དབུ་ཁྲིད་པའི་བོད་མིའི་གི་སྤྱི་ཚོགས་ཀྱི་གནས་སྟངས་དེ་ག་དེ་གཞིས་ལུས་མི་མང་གིས་ཧ་གོ་ཡ་ཞིག་དང་། གཞིས་ལུས་མི་མང་ལ་ཡ་ཉིན་རེ་ཉིན་རེ་རྒྱ་ནག་གཞུང་གིས་ད་གདུག་རྩུབ་དང་དྲག་གནོན། ཨ་ནི་དེ་ཚོ་ཚད་ལས་ཆེ་བའི་གནས་ཚུལ་དེ་ག་དེ་རྒྱལ་སྤྱིའི་ནང་ལ་ཡ་ཁྱབ་བསྒྲགས་བྱས་རྗེས། དཔེར་ན་ང་ཚོ་བཙོན་ཁང་ནས་ཡོད་མཁན་གྱི་བཙོན་པ་མང་པོ་ཞེ་པོ་ཅིག་རླུང་འཕྲིན་འདི་ཚོ་བརྒྱུད་བྱས་གསར་འགྱུར་བརྒྱུད་ལམ་བེད་སྤྱོད་བཏང་བྱས་བཙོན་པ་མང་པོ་ཞེ་པོ་ཅིག་རྩད་གཅོད་བཏང་ཐུབ་ཡོད་རེད། རྒྱ་ནག་གཞུང་ཡིན་མིན་ནས་སྦས་མ་ཐུབ་ཡག་གི་བཙོན་པ་མ་ང་ཚོ་ཁ་གྲག་ཐུབ་དགོས་ཡ་ཅིག་ང་ཚོས་ད་འདི་འདྲས་ཅིག་ལ་ཡོད། ལོ་ཚད་འདི་འདྲས་བཟོས་པ་ཡིན་ཟེར་གི་མ་བཤད་རང་བཤད་འཁྱེར་སྡོད་ཡ་ཅིག་ད་གཙོ་ཆེ་ཤོས་མི་བོད་མིའི་སྒྲིག་འཛུགས་རེད། སྐྱབས་མགོན་རིན་པོ་ཆེ་རེད། ཨ་ནི་ཡང་སྒོས་ད་ཅིག་དེ་དང་དེ་བས་འབྲེལ་ཡོད་ཀྱི་ད་མི་སྣ་སོ་སོ་གི་རླུང་འཕྲིན་དེ་ཚོ་བརྒྱུད་བྱས་རྒྱལ་སྤྱིའི་ནང་ལ་ཁྱབ་བསྒྲགས་བྱས་ཡོང་དུས། ཨ་ནི་དེ་ལ་བརྟེན་བྱས་བཙོན་པ་ཚོ་གི་ལུས་སེམས་ད་བཙོན་པ་ཚོ་གི་ཚེ་སྲོག་ལ་ཡང་སྲུང་སྐྱོབ་བྱེད་འདོད་ཡ་དང་དེ་འདྲས་ཀྱི་གནས་ཚུལ་མང་པོ་བྱུང་ཡོད་རེད་ལ། ལྷག་པར་དུ་བརྒྱུད་ལམ་དེ་བརྒྱུད་ནས་རྒྱལ་སྤྱིའི་སྲིད་གཞུང་ཁོ་རང་ཚོ་ཡིན་པས་ན་དེ་གི་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་དཔེར་ན་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལ་བརྟེན་ནས་རྒྱལ་ཁབ་སོ་སོ་གིས་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཡག་གི་སྲིད་བྱུས་འཛིན་སྟངས་ལ་ཁྱད་པར་ཞེ་པོ་འགྲོ་ཡོད་རེད། དེ་ཚོ་བརྒྱུད་ལམ་དེ་ཚོ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་བོད་ནང་ལོགས་མི་གཅིག་ཚུད་ཡོང་དེ་རྒྱལ་སྤྱིའི་ནང་ལ་ཁྱབ་བསྒྲགས་བྱེད་ག་ཕྱིན་ཁོམ་པ་ཅིག་ལན་སྐྱེལ་ག་ཡོང་ཡ་དང་། བཙན་བྱོལ་ནང་ལོགས་མི་གཅིག་བོད་ནང་ལ་ཕར་ཕྱིན་རྗེས་སྐུ་མདུན་གྱི་མཛད་འཆར་ལ་སོགས་པ་ལན་སྐྱེལ་དེ་ཚོ་བྱེད་ཐུབ་ཡ་མེད་པ་ཆགས་པ་བྱས་ཙང་། དེ་ཡིན་དུས་རླུང་འཕྲིན་འདི་ཚོའི་གི་བརྒྱུད་ལམ་དེ་ཧང་སང་ཡ་གི་ཕན་ཐོགས་ཆེན་པོ་ཡོད་རེད། དེ་ལས་ད་ཡིན་ན་སྒོ་བརྒྱབ་ཡོང་དུས་ག་ལ་ད་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སྒོ་བརྒྱབ་མཁན་གང་ཟག་ཁོ་རང་ཨ་ལས་དང་པོ་ག་འདྲས་རེད་བྱུས་ན་དགོངས་པ་བཞེས་སྟངས་དང་ཨ་ནི་བསམ་བློ་བཏང་སྟངས་དང་དམིགས་ཡུལ་དང་མིག་གི་ནང་ལ་ག་རེ་མཐོང་གི་ཡོད་མེད་དེ་ཚོ་ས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 ོ་དྲི་བ་བྱེད་དགོས་ཡ་རེད་ཤག་བསམ་གྱི་འདུག་ལགས། ད་ད་ལྟ་རྣམ་པ་གཉིས་ཀྱི་གོང་དུ་ད་གསར་ཁང་དེ་ཚོས་ཀྱིས་ད་བོད་ནང་ལོགས་ཀྱི་བོད་མི་ཚོ་ལ་ཡ་ད་ཞབས་འདེགས་ད་ག་ནང་བཞིན་བཙན་བྱོལ་ནང་ལོགས་ལ་ཡ་ད་ཕན་རླབས་ཆེན་པོ་བསྐྲུན་པ་དེ་འདྲས་ཀྱི་ད་སྐོར་ལ་ཡང་ཞིབ་ཕྲ་ཅིག་ངོ་སྤྲོད་གནང་སོང་། ད་ད་ལྟ་ངའི་གི་དྲི་བ་དེ་ད་ད་ལྟ་གསར་འགོད་མཐུན་ཚོགས་ཀྱི་ཚོགས་གཙོ་ཅིག་ཡིན་པའི་ཆ་ནས། གལ་སྲིད་མང་གཙོའི་གི་ཀ་བ་བཞི་པ་ལབ་དགོས་རེད་བ། ང་ཚོ་གསར་ཁང་འདི་ད་དེ་འདྲས་ཅིག་མ་རྒྱས་པ་ཡིན་ན། དེ་འདྲས་ཅིག་མེད་པའི་དབང་དུ་བཏང་པ་ཡིན་ན། འདིའི་གི་བོད་ཀྱི་རྩ་དོན་ལ་ཡ་ཨ་ནི་གྱོང་གུད་དང་རྒྱ་ནག་ལ་ཡ་ཁེ་ཕན་ག་རེ་ཡོང་གི་རེད། འདི་སྒང་ལ་ཡ་ཅིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། སྤྱིར་བཏང་གི་ད་རྒྱ་ནག་འདྲ་བོ་ཡིན་ན་དམར་ཤོག་ཆགས་ཡོད་ར། ཨ་ནི་ང་ཚོ་གི་གཞུང་འདི་འདྲ་བོ་ཡིན་ན་མང་གཙོ་ཆགས་བསྡད་ཡོད་རེད། དེ་ཡིན་དུས་མང་གཙོའི་ནང་ལ་ད་ཅིག་ཡིན་གཅིག་མིན་གཅིག་མང་གཙོ་གཞུང་གསར་གཏོད་པ་པོའི་ངོས་ནས་ཡིན་ན་ཅིག་ཀ་བ་བཞི་པ་ལབ་ནས་འདོགས་དགོས་ཡ་དེ་ལ་རྒྱུ་མཚན་ཞིག་ཡོད་རེད་ད། དེ་ཡིན་དུས་ཅིག་ད་ད་ལྟ་དཔེར་ན་ཨེ་ཤེ་ཡ་དང་ཨ་རིའི་རླུང་འཕྲིན་ཁང་ལྟ་བུ་སྒོ་བརྒྱབ་པ་འདི་རྒྱ་ནག་ལ་མཚོན་ན་དགའ་བསུ་ཆེན་པོ་བྱ་ཡུལ་ཅིག་ཆགས་བསྡད་ཡོད་རེད། ད་དེ་ཆགས་དགོས་རྒྱུ་མཚན་དེ་སྤྱིར་བཏང་གི་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་འདི་ནི་བཙུགས་དུས་ཙམ་པ་ལ་ཐོག་མ་གི་དམིགས་ཡུལ་ཞིག་ཡོད་རེད་བ། དཔེར་ན་དེའི་དམིགས་ཡུལ་དེ་ག་རེ་ལབ་ན་རྒྱ་ནག་གི་དྲིལ་བསྒྲགས་ལ་ནི་ཁ་གཏད་གཅོག་ཡ་དེ་དེའི་དམིགས་ཡུལ་ད་ག་རང་གི་ཐོག་ནས་ཨ་རིའི་གྲོས་ཚོགས་ཀྱི་གྲོས་ཚོགས་ནང་ལ་ད་ཅིག་བགྲོ་གླེང་རིམ་པ་བྱུང་ཡོད་རེད། ཡང་སྲིད་འཛིན་རིམ་པ་བྱུང་ནས་དེའི་བར་ལ་ཡང་ཅིག་ཨེ་ཤེ་ཡ་ལྟ་བུ་ཡིན་ན་མིང་འགྱུར་བ་བཏང་ཡ་འདྲ་བོ་ལ་སོགས་པ་ད་དེ་འདྲའི་གི་བརྒྱུད་རིམ་མང་པོ་ཅིག་བྱུང་བསྡད་ཡོད་རེད། ཡིན་ན་ཡང་གསར་ཁང་འདི་གཉིས་ཀྱི་དམིགས་ཡུལ་ཁོ་རང་ད་ག་རང་རེད། ད་ཅིག་རྒྱ་ནག་གི་དྲིལ་བསྒྲགས་ལ་ཁ་གཏད་གཅོག་ཡ། ཨ་ནི་ཅིག་བོད་ནང་གི་ཅིག་ད་བོད་ནང་གི་བོད་མི་གི་ད་འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་སྨྲ་བརྗོད་རང་དབང་རེད། ད་འདི་དང་འདི་ལ་སོགས་པ་ད་ཁོར་ཡུག་ཡིན་ན་འགྲིག་གི་འདུག་ད་གནད་དོན་མང་པོ་ཅིག་ཡ་ཡང་རྒྱལ་སྤྱིའི་སྟེང་ལ་སྐྱེལ་ཡ། དེ་དེ་གི་ཐོག་ནས་ཡང་ཅིག་དེ་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྐྱེལ་ཡ་ལ་སོགས་པ་ད་དེ་འདྲས་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ཅིག་ཁ་སང་མ་སྒོ་བརྒྱབ་མ་ཐག་ཏུ་ཡང་རྒྱ་ནག་གི་ཅིག་ལམ་སང་རྒྱ་ནག་གི་ཅིག་གསར་འགྱུར་བརྒྱུད་ལམ་གི་ཚང་མའི་ནང་ལ་ཁོ་ཚོ་གི་རྦད་དེ་ཅིག་དགའ་བ་ཅིག་ཁ་ལོ་དགའ་བསུ་ཤུགས་ཆེན་པོ་བྱེད་གི་ཡོད་པ་གི་རྒྱུ་མཚན་འདྲ་བོ་དེ་འདྲ་ཞིག་ཐུག་བསྡད་པ་རེད་བསམ་གི་འདུག་ལགས་འོང་། ད་ད་ལྟའི་ཆ་ལ་ཡ་རྒྱ་ནག་འདྲ་བོ་ཅིག་ཆ་བཞག་པ་ན་ད་ང་ཚོའི་གི་གསར་ཁང་ལ་ཡ་ཁ་གཏད་གཅོག་ཡས་ཀྱི་ཆེད་དུ་ཨ་ནི་བོད་ནང་ལོགས་ལ་ཡ་ཆེད་དུ་མངགས་ནས་བརྒྱུད་ལམ་མང་པོ་ཅིག་གསར་བཟོ་བྱེད་བཞིན་པ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་འདྲས་ཀྱི་དུས་ཚོད་ཅིག་ལ་ཡ་ད་ང་ཚོ་མིས་ཨིན་ཕོར་མེ་ཤན་དང་ཌིས་ཨིན་ཕོར་མེ་ཤན་གྱི་དུས་ཚོད་ཅིག་ལ་ཡ་གལ་སྲིད་གསར་ཁང་མེད་པ་ཡིན་ན། འདིའི་གི་ད་སྤྱི་ཚོགས་དྲ་ལམ་ལ་མ་གཏོགས་ང་ཚོའི་གི་ད་གསར་འགྱུར་འདི་སྐྱབས་བཅོལ་ས་མི་འདུག་ཨ། སོང་ཙང་ད་འདིའི་གི་ཉེན་ཁ་འདི་སྐོར་ལ་ཡ་ཅིག་གསུང་རོགས་གནང་ཕྱིན་ཞུ་ཡ་ཡིན། ལགས་རེད་རེད་རེད། ད་འདིའི་གི་སྐོར་ནས་ཞུ་བ་ཡིན་ན་ཅིག་ང་ཚོ་ཚང་མ་གསར་འགོད་པ་ཆགས་བསྡད་ཡོད་རེད། ཉི་མ་རེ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 ་ལ་ཅིག་ གསར་འགྱུར་སྤེལ་གི་ཡོད་རེད། བོད་ནང་གི་གནས་ཚུལ་སྤེལ་གི་ཡོད་རེད། ད་རྒྱལ་སྤྱིའི་གནས་ཚུལ་ཡིན་ན་འགྲིག་གི་འདུག་ད་བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་འགྲིག་གནས་ཚུལ་མང་པོ་ཞིག་སྤེལ་བསྡད་ཡོད་རེད། ཡིན་ན་དེ་ཚོ་སྤེལ་བསྡད་པ་མང་ཆེ་བ་ཅིག་གནས་ཚུལ་ག་རེ་ཆགས་བསྡད་ཡོད་ལབ་ན་ཅིག་གང་ཞིག་ན་ཅིག་མི་གི་ཅིག་ཆབ་སྲིད་པ་ཡིན་ན་མི་མང་ལ་དབང་ཡོད་བྱེད་གི་ཡོད་པ། དཔེར་ན་རྒྱ་ནག་འདྲ་བོ་ཡིན་ན་ཅིག་བོད་ནང་གི་བོད་མི་རེད། ཨ་ནི་ད་ཡུ་གུར་བ་རེད། དེ་འདྲའི་མང་པོ་ཅིག་ལ་དྲག་གནོན་གི་སྲིད་བྱུས་སྤེལ་གི་ཡོད་པ། ད་གནས་ཚུལ་དེ་འདྲའི་མང་པོ་ཞིག་སྤེལ་བཞིན་པའི་ཁྲོད་ནས་ང་ཚོ་གསར་འགོད་པ་ཡིན་ན་ལས་ཉི་མ་དང་ཉི་མ་བྱས་ནས་ཅིག་དྲ་ཐོག་ནས་ཁ་སོ་གོ་ར་ང་ཚོ་ཨིན་ཇིའི་ཐོག་ནས་ཧེ་རེ་སི་མེན་ཊི་ལབ་དགོས་ར། ད་ཅིག་འཇིགས་སྐུལ་བྱས་ཏེ་ཡང་དེ་འདྲའི་གི་གནས་སྟངས་མང་པོ་མང་པོ་ཅིག་ཡོང་བསྡད་པ་རེད། དེ་ཡིན་དུས་ཙམ་པ་ལ་གསར་ཁང་འདི་ཚོ་ཧ་ཅང་གལ་ཆེན་པོ་རེད། ད་དམིགས་བསལ་གྱི་ད་རྒྱ་ནག་གཞུང་ལ་ང་ཚོ་ད་ལྟ་བར་དུ་ཅིག་ད་མི་སི་ཨིན་ཕོར་མེ་ཤན་དང་ཌི་སི་ཨིན་ཕོར་མེ་ཤན་ཐོག་ནས་ང་ཚོ་གཞུང་འདི་རྒྱ་ཆེ་ས་ནས་གཞུང་གི་ཐོག་ནས་བལྟས་པ་ཡིན་ན། གཞུང་སྟབས་བདེ་གི་གཞུང་ཅིག་ཆགས་ཡོད་དུས། དེ་ལ་ཅིག་གཞུང་ངོས་ནས་རྒྱ་ནག་གཞུང་ལ་ཁ་གཏད་བཅག་ཡ་གི་ཅིག་གསར་འགྱུར་བརྒྱུད་ལམ་ཁག་བཙུགས་ཡ་དེ་འདྲས་ད་ཁག་པོ་རེད། དེ་ཡིན་ན་ད་ང་རང་ཚོ་གསར་ཁང་ཉུང་ཤས་ཅིག་ཡོད་པ་དེ་གིས་ཅིག་གང་ཐུབ་ཅི་ཐུབ་ཅིག་གནང་བསྡད་ཡོད་རེད། ཡིན་ན་ཡང་ད་ཁོ་རང་ཚོ་ལ་ད་ལྟ་རྒྱ་ནག་ལ་ད་ལྟ་50 Cent Army ལབ་ཀྱི་འདུག་སྐར་ལྔའི་དྲ་དམག་ཟེར་ཡ་ད་འདི་ཚོ་དེ་རྦད་དེ་ས་ཡ་མང་པོ་རེད། ད་ས་ཡ་མང་པོ་རེད། ཕལ་ཆེར་ས་ཡ་100་ཡས་མས་དེ་འདྲས་ཡོད་ཀྱི་རེད། ད་ཁོ་ཚོ་ལ་དྲ་ཐོག་ན་དེ་འདྲས་ཡོད་ཀྱི་རེད། དེ་ཡིན་དུས། ད་དེ་ལ་ང་ཚོ་གི་ད་གསར་ཁང་དེ་ཚོ་གི་འགན་ཁྱེར་ནས་བྱེད་བསྡད་ཡོད་རེད། ཕྱོགས་གཞན་པ་ཅིག་ནས། ང་ཚོ་བཙན་བྱོལ་ནང་གི་གསར་ཁང་འདི་ཚོ་ལ་འགན་དམིགས་བསལ་ཅིག་ག་རེ་མི་རིགས་ཀྱི་འཐབ་རྩོད་ཀྱི་འགན་ཅིག་ཡོད་དུས། ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་པའི་ད་ལྟ་མང་གཙོ་གི་སྒྲིག་འཛུགས་མང་གཙོ་གི་སྤྱི་ཚོགས་འདི་ལ་ང་ཚོ་གསར་ཁང་འདི་ཚོ་གི་འགན་ཚད་ལྡན་ཞིག་འཁྱེར་དགོས་པ་དེ་དཔེ་གལ་ཆེ་མཐོང་གི་འདུག་ད་འདི་ལ་དེ་རྒྱུ་མཚན་གང་ཡིན་ཞུ་བས་ན་ང་ཚོ་གི་མི་མང་ཆེ་བ་ཅིག་དེ་ཡང་དྲ་འབུ་ཟེར་དགོས་ར། ད་མི་སི་ཨིན་ཕོར་མེ་ཤན་དང་ཌི་སི་ཨིན་ཕོར་མེ་ཤན་དེ་ཚོ་རང་ལ་མགོ་འཁུར་ནས་ཁོ་ཚོ་ང་ཚོ་མི་མང་དེ་ཚོ་ཡང་དེའི་རྗེས་ལ་འགྲོ་ནས་ཅིག་སྤྱི་ཚོགས་ལང་དཀྲུག་ལོང་དཀྲུག་བྱེད་དེ་གནས་སྟངས་ཅིག་ཡོང་གི་འདུག་བ། དེ་ཡིན་དུས་ད་ང་རང་ཚོ་ལ་འདི་ལ་ཁ་གཏད་གཅོག་ཡ་དང་མི་མང་ལ་གོ་རྟོགས་ཡག་པོ་སྤེལ་ཡ་ཅིག་ཡག་པོ་ཟེར་ན་མི་འདུག་གསར་འགོད་པ་ཟེར་ཡ་དེ་ག་དུས་ཡིན་ན་བདེན་པ་གནས་ལུགས་བཤད་མཁན་དེ་རེད། དེ་ཅིག་ཁོ་ལ་གསར་འགོད་པ་ཅིག་ལ་ལངས་ཕྱོགས་ཟེར་ཡ་དེ་ཡོང་ཆོག་གི་མ་རེད་ད། དེ་ཡིན་དུས་ཅིག་ང་ཚོའི་སྤྱི་ཚོགས་ནང་གི་སྤྱི་ཚོགས་འདི་ཅིག་ཕྱི་གསལ་ནང་གསལ་དང་སྤྱི་ཚོགས་དེ་ཅིག་མདུན་སྐྱོད་ཡོད་པ་ཡོད། ཅིག་ཡར་རྒྱས་ཡོད་པ་དེ་འདྲས་ཅིག་སྒང་ལ་འགྲོ་དགོས་ན་གསར་འགོད་པ་གི་འགན་ཤུགས་ཆེན་པོ་འཁྱེར་དགོས་དེ་གནས་སྟངས་འདྲ་བོ་ཅིག་མཐོང་གི་འདུག་ལགས་སོ། ལགས་འོང་། ད་ད་ལྟ་གོང་དུ་རྒན་ངག་དབང་ལགས་ཀྱིས་གསུངས་སོང་། ད་གསར་ཁང་འདི་ཚོས་ད་ལྟ་བརྒྱུད་ལམ་འདི་ཚོས་ཀྱིས་ཨ་ནི་བོད་ནང་ལོགས་ཀྱི་ད་ད་ལྟ་ཆབ་སྲིད་བཙོན་ཟུར་རྩད་གཅོད་ཐུབ་པ་དང་དེ་འདྲའི་ཐོག་ལ་ཡ་ཅིག་གསུངས་སོང་། ད་གལ་སྲིད་གསར་ཁང་མེད་པ་ཆགས་པ་ཡིན་ན། ཡང་མིན་ན་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གཉིས་དེ་ད་དེ་སྔ་ནང་བཞིན་སླར་གསོ་མ་ཡོང་བ་ཡིན་ན། འདིས་ཀྱིས་ད་བོད་ནང་ལོགས་ཀྱི་བོད་མི་ཚོ་ལ་ཡ་ད་ཉེན་ཁ་འདྲ་བོ་ཅིག་ཟེར་བ་ར་འདི་ག་རེ་འཕྲད་ཀྱི་ཡོད་ན། ད་དེ་50་ག་རེ་དེ་རེད་ཁ་ས། སྐད་ཆ་དུམ་བདེ་བོ་རེད་ག་རེ། རྒྱ་ནག་གཞུང་གི་ད་ལྟའི་ཞི་ཅིན་ཕིང་གི་སྲིད་གཞུང་འདི་གིས་རིག་གནས་གསར་བརྗེ་བསྐྱར་གསོ་བྱེད་ཀྱི་ཡོད་རེད་བ། ད་ག་འདྲ་མིང་བཏགས་ཀྱི་ཡོད་མ་རེད་མ་གཏོགས་ཅིག་གིས་རིག་གནས་གསར་བརྗེ་བསྐྱར་གསོ་བྱེད་ཀྱི་ཡོད་རེད། འདིའི་གི་གནས་ཚུལ་དེ་རྒྱ་ནག་གི་བྱེད་སྟངས་འདི་ད་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་པ་ལ་སོགས་པ་ད་གང་ལྟར་གང་ཡིན་པ་ན་གང་ལྟར་འདིའི་གི་མི་རིགས་གཅིག་གི་མི་མང་དེ་གས་ཀྱིས་དཀའ་སྡུག་མྱངས་བསྡད་པའི་གནས་ཚུལ་དེ་བཤད་སའི་གླེང་སྟེགས་དེ་ད་ཅིག་དམངས་གཙོ་ཡིན་ཟེར་མཁན། དྲང་བདེན་ཡིན་ཟེར་མཁན། ད་སྟོབས་ཆེན་རྒྱལ་ཁབ་ད་ཨ་རི་གཞུང་གི་ཨ་རི་སྲིད་གཞུང་ད་ལྟའི་སྲིད་གཞུང་གིས་ཨ་ནི་དེ་སྒོ་བརྒྱབ་ཕྱིན་པ་ཡིན་ན། ད་ལོ་རྒྱུས་ཀྱི་ནག་ཉེས་ཤིག་རེད་བ་ཁོ་རང་ཚོ་ལ། རེད་བ། དེ་ལོ་རྒྱུས་ཀྱི་ནག་ཉེས་ཤིག་རེད། གནས་སྐབས་བོད་པ་ཚོ་ལ་ཡང་ནག་ཁུང་ནག་རྐྱང་བཟོས་པ་རེད། དེ་ལོ་མང་ན་ལོ་4་གི་དུས་ཚོད་རེད། ལོ་4འི་རྗེས་ལ་ཨ་རི་སྲིད་གཞུང་དེ་ད་ལྟའི་སྲིད་གཞུང་ལ་གནས་ཀྱི་རེད་པས་ཟེར་ན། དེ་བརྒྱ་ཆ་50་50་རེད། གནས་ཀྱི་རེད་ཟེར་ལབ་ཐུབ་ཀྱི་མ་རེད། གནས་ཀྱི་མ་རེད་ཟེར་ལབ་ཐུབ་ཀྱི་མ་རེད། ཡིན་ནའང་ལོ་4འི་རྗེས་ལ་ད་ལྟའི་བོད་ནང་ལོགས་ལ་ནག་ཁུང་བཟོས་པའི་གནས་ཚུལ་དེ་ལོ་རྒྱུས་ཀྱི་ནག་ཉེས་ཤིག་རེད། དེ་དང་གཅིག་ངས་གོང་ལ་ཞུས་པ་ད་ག་རང་རེད། དེ་ད་ལྟའི་སྲིད་གཞུང་གིས་སོ་སོ་ལ་ཕྱག་ལས་གནང་མཁན་ཚོ་ལ་དྲི་བ་རེད་སོ་སོ་ལ། དེ་བོད་མི་རིགས་ཀྱིས་ཁྱེད་རང་ཚོ་ལ་ཡ་བློ་ཕམ། ད་བོད་མི་ས་ཡ་6་གིས་དེ་ད་བློ་ཕམ་པའི་གནས་ཚུལ་ཞིག་བཟོས་ཤོར་ད་ལྟ། ཨ་ནི་དེ་ད་སྐད་ཆ་ཁ་ཐུག་ཤོད་པ་ཡིན་ན་དགོངས་སེལ་ཞུ་དགོས་ཡ་བཟོ་འདྲ་ཆགས་ཀྱི་ཡོད་རེད། དེ་ལ་ཡིན་མིན་ན་ད་ད་ལྟའི་ཆ་ལ་བོད་ལ་ཡ་བོད་མི་ཚོ་ལ་ཡ་གཅིག་ནས་རང་དབང་མེད་པ། གཉིས་ནས་རྒྱལ་ཁབ་རང་བཙན་ཤོར། གསུམ་ནས་ད་གང་ལྟར་ཅིག་དེ་འདྲའི་གི་དཀའ་སྡུག་མྱངས་བསྡད་པའི་དུས་ཚོད་དེ་ལ་ཡ་ཨ་ནི་ཅིག་གླང་ཆེན་གྱི་འབུ་གྲོག་མ་རྡོག་རྫིས་བཏང་བ་བཟོ་འདྲ་བྱས་བྱས་གནས་སྐབས་བཏང་བདེ་པོ་ཅིག་ཡོད་རེད། དེ་ལ་ཡང་ལོ་རྒྱུས་མ་འོངས་པའི་མི་རབས་ནས་མི་རབས་བར་ལ་ཡང་བཏང་ཐུབ་ཀྱི་མ་རེད། དེའི་ཚེ་དེའི་དུས་ལ་ཁོ་ལོ་རྒྱུས་ཀྱི་དཔང་པོ་བྱས་ཆགས་ཡོང་གི་རེད་ལ། ལོ་རྒྱུས་ཀྱི་ནག་ཉེས་བྱས་ཆགས་ཀྱི་རེད་པ། དེ་ཚོ་དགོངས་པ་བཞེས་དགོས་ཀྱི་ཡོད་རེད་བསམ་གྱི་འདུག་ལགས་འོང་། ད་ད་ལྟ་གསར་འགོད་མཐུན་ཚོགས་ཀྱི་ཚོགས་གཙོ་སྐལ་བཟང་ལགས་ལ་འདྲ་བོ་ད་དྲི་བ་ཅིག་ཡོད། ད་ད་ལྟ་གསར་ཁང་གི་དཀའ་རྙོག་དེའི་ཁྲོད་ལ་ཡ་ད་དེ་ནས་ལེགས་ཆ་བླང་དགོས་ཡོད་ར། དཔེར་ན་ཆ་བཞག་ན་དེ་སྔ་གསར་ཁང་མང་པོ་ཅིག་ད་དཔལ་འབྱོར་གྱི་དཀའ་ངལ་འཕྲད་པའི་རྒྱུ་མཚན་ལ་བརྟེན་ནས་ད་སྒོ་རྒྱག་ཡ་གི་མཚམས་ལ་ཡ་སླེབས་ཀྱི་དེ་འདྲས་ཀྱི་ད་གནས་སྟངས་ཅིག་བྱུང་ཡོད་རེད། ད་ད་ལྟ་འདྲ་བོ་ཅིག་ཆ་བཞག་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གཉིས་ལ་ཡ་ད་དཀའ་ངལ་འདི་མངོན་གསལ་དོད་པོའི་ཐོག་ནས་འཕྲད་དུས་ད་དེ་ནས་ ང་ཚོའི་གི་ལེགས་ཆ་བླང་དགོས་ཡ་དང་། ལྷག་པར་དུ་ད་ད་ལྟ་གསར་འགྱུར་གྱི་བརྒྱུད་ལམ་དེ་ཚོ་སྲུང་སྐྱོབ་ཐད་ལ་ཡ་བོད་མི་སྒྲིག་འཛུགས་གཙོས་པའི་གི་བོད་མིའི་གི་ཚོགས་སྒེར་ཁག་ནས་གཙོ་བོ་ག་རེ་གནང་དགོས་ཀྱི་རེད། འདི་སྒང་ལ་ཡ་དགོངས་ཚུལ་ག་ཡོད་ན། ལགས་ལགས་སོ། ཐེངས་ཀྱི་ད་ལྟ་དྲི་བ་འདི་དང་གོང་གི་དྲི་བ་འདི་གཉིས་མཉམ་དུ་ཐུབ་ཁ་སྣོན་འདྲ་བོ་ཞིག་ཞུ་བ་ཡིན་ན། ད་ལྟའི་ཆ་ལ་ད་ང་སྤྱིར་བཏང་གི་བོད་མིའི་སྒྲིག་འཛུགས་ལ་ད་སྤྱིར་བཏང་གི་ཁོ་རང་ཚོ་ལ་དྲིལ་བསྒྲགས་ལས་ཁུངས་ཟེར་ནས་ཡང་དྲིལ་བསྒྲགས་ནང་ལ་ཁོ་རང་ཚོ་གསར་འགྱུར་ཚན་པ་ཅིག་ཡོད་རེད་བ། ཡིན་ན་ཡང་ད་ཅིག་བཙན་བྱོལ་ནང་གི་མང་གཙོ་ཀ་བ་བཞི་པ་དེ་ད་ལྟ་དཔེ་ཅིག་ཤུགས་ཆུང་ཆུང་ཡིན་པ། དེ་ལ་ཅིག་ཁ་ལོག་རེད། ཅིག་མི་འབོར་གྱི་ཆ་ནས་ཡིན་ན་ནི་གསར་ཁང་གི་ཆ་ནས་ཉུང་ཉུང་ཡིན་པ། དེ་སྒང་ལ་ནི་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རླུང་འཕྲིན་ཁང་སྒོ་བརྒྱབ་པ་ཡིན་ན་ད་གསར་ཁང་གྲངས་ཀ་བརྩིས་ན་ཁ་ཤས་ཅིག་མི་ཤེས་ཡོད་མ་རེད། ད་ལྔ་འདྲ་བོ་ཟིག་མི་ཤེས་ཡོད་མ་རེད། དེ་ཡིན་དུས་འདི་ཚོ་ད་ལ་བསམ་བློ་བཏང་ཡ་ཧ་ཅང་གལ་ཆེན་པོ་རེད་བསམ། ད་ལྟ་དེ་ལ་བབས་ཤག་བསམ་གྱི་འདུག་འདི་སྒང་ལ་བསམ་བློ་དེ་གཞུང་ངོས་ནས་བཏང་དགོས་ན་ལས། བོད་མིའི་སྒྲིག་འཛུགས་ངོས་ནས་བཏང་དགོས་ན་ལས། དེ་མེད་པ་ཡིན་ན་མི་མང་ངོས་ནས་བཏང་དགོས་ཡོད་ན་ལས། གཞུང་འབྲེལ་མ་ཡིན་པའི་ཚགས་པར་ཁག་ངོས་ནས་བཏང་དགོས་ཡོད་ན་ལས། དེ་བཏང་དགོས་ཡ་གི་དུས་ཚོད་ཅིག་རེད་ཤག་བསམ་གྱི་འདུག་དེའི་རྒྱུ་མཚན་གང་ཡིན་ཞུ་བ་ཡིན་ན། སྤྱིར་བཏང་གི་མང་གཙོའི་སྤྱི་ཚོགས་ཅིག་ནང་ལ་ད་ང་ཚོ་འདྲ་བོ་ཡིན་ན་ལྷག་པར་དུ་བཙན་བྱོལ་གྱི་གཞུང་ཅིག་ནང་ལ་ཅིག་ད་ཅིག་ཉེན་རྟོག་པ་དང་ད་ཅིག་བཙོན་ཁང་དང་དེ་འདྲའི་མེད་པ་ཡིན་དུས། འདི་དཔེ་ཉེན་ཁ་ཚ་བོ་ཞིག་མཐོང་གི་འདུག་ངས་གསར་ཁང་འདི་ཚོ་མེད་པ་ཡིན་ན། གང་ཞུ་བ་ཡིན་ན་ཅིག་སྒང་ལ་བསྡད་མཁན་འདི་ཚོ་ལ་ཅིག་ད་ག་ནས་ཟེར་ན་མི་འདུག་ཁོ་ཚོ་ག་རེ་བྱེད་ཕྱག་ལས་ག་རེ་གནང་པ་ཡིན་ན་ཁོ་རང་ཚོ་གི་ཅིག་གང་བྱེད་བྱེད་འདྲ་བོ་དང་ཅིག་གང་བཤད་བཤད་འདྲ་བོ་ཅིག་གནས་སྟངས་འདྲ་བོ་ཆགས་འགྲོ་འདུག་དེ་ཡིན་དུས། གསར་ཁང་དེ་ཡིན་གཅིག་མིན་གཅིག་དགོས་པ་མ་ཟད་ཅིག་གསར་ཁང་འདི་ཅིག་གསར་ཁང་འདི་ཚོ་ཇེ་མང་ལ་གཏོང་དགོས་པ། དེ་ཙམ་མ་ཟད་དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ངོས་ནས་རྒྱབ་སྐྱོར་གནང་དགོས་ཡ། དེའི་སྒང་ལ་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་དཔལ་འབྱོར་སྒང་ནས་མཐུན་རྐྱེན་སྒྲུབ་ཐུབ་ཀྱི་ཡོད་ན་འགྲིག་གི་འདུག་ད་མི་འབོར་སྒང་ནས་ག་རེ་ཡིན་ན་ཅིག་དེའི་སྒང་ལ་ཅིག་ཁ་ལོ་འཆར་གཞི་དང་སྲིད་ཇུས་དེ་འདྲ་ཞིག་དགོས་རེད་བསམ་གྱི་འདུག་ཨ་ནི་ད་ལྟ་ང་ཚོ་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཅིག་ཨ་རིའི་གཞུང་གིས་ད་ཅིག་ཐོག་མའི་ཆ་ལ་དཔལ་འབྱོར་བཀག་སྐྱིལ་བྱས། དེ་ནས་ལས་བྱེད་དེ་ཚོ་ལས་མཚམས་བཞག་ད་ལྟ་རྦད་དེ་ཐག་འདྲ་བོ་ཆོད་མི་འདུག་བ། ཡིན་ན་ཡང་འདི་གི་ཐོག་ནས་བླང་བྱ་འདྲ་བོ་ཟེར་དགོས་ར། ང་ཚོའི་ཉམས་མྱོང་ཟེར་དགོས་ར། ཉམས་མྱོང་དེ་ཐེངས་ཀྱི་གོང་དུ་ཞུས་པ་ནང་བཞིན་གསར་ཁང་ཁག་ཇེ་མང་ལ་གཏོང་དགོས་ར། གཞུང་ངོས་ནས་ཡིན་ན་གསར་ཁང་དེ་ཚོ་ལ་རྒྱབ་སྐྱོར་ཞུ་ཐུབ་ཡག་གི་རྣམ་པ་ཅིག་བསྐྲུན་དགོས་ཡ། ཕྱོགས་གཞན་པ་ཅིག་ནས་ཡང་གསར་ཁང་དེ་ཚོ་ཡིན་ན་ལས་སོ་སོ་སོ་གི་རང་རྐྱ་ཐུབ་ཡ། དཔལ་འབྱོར་གྱི་ཐད་ནས་སོ་སོ་སོ་མུ་མཐུད་ནས་གནས་ཐུབ་ཡ་དང་། དེ་འདྲའི་སྒང་ནས་ཅིག་རང་ཁ་རང་གསོ་ཐུབ་དགོས་ཡ་དང་། དེའི་ཐད་ལ་དགོངས་པ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་སོང་། ལགས། ད་ངག་དབང་འོད་ལགས་ལ། ད་ངག་དབང་འོད་ལགས་ཆབ་སྲིད་ཀྱི་ད་བཙོན་ཟུར་ཅིག་ཆགས་ཀྱི་ཡོད་དུས། ད་དེ་སྔ་བོད་ནང་ལོགས་ལ་ཡ་ད་གོང་དུ་ངག་དབང་འོད་ལགས་ཀྱིས་གསུངས་སོང་། ད་བོད་ནང་ལོགས་ལ་ད་བོད་མི་འདི་ཚོས་ཀྱི་གསང་བའི་ཐོག་ནས་ད་བརྒྱུད་ལམ་འདི་ཚོས་ཀྱི་ད་དུས་ནས་དུས་སུ་རྒྱང་སྲིང་ཞུས་པའི་གི་གསར་འགྱུར་འདི་ཚོ་ལ་ཡ་ཉན་གྱི་ཡོད་པ་དེ་འདྲ་ཅིག་གསུངས་སོང་། ད་ད་ལྟ་ཉེ་ཆར་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ད་དཀའ་རྙོག་འདི་བོད་ནང་ལོགས་ལ་ཡ་ཁྱབ་གདལ་བྱུང་རྗེས། ད་བོད་མི་ཚོས་ཀྱི་འདི་ལ་ཡ་ད་བློ་ཕམ་གྱི་རྣམ་པ་སྟོན་ཡ་དང་། ལྷག་པར་དུ་བོད་ནང་ལོགས་བོད་མི་འདི་ཚོས་ཀྱི་ད་གནད་དོན་འདིའི་ཐོག་ལ་ད་སེམས་འཚབ་ཀྱི་རྣམ་པ་སྟོན་པ་དེ་འདྲས་ཀྱི་གནད་དོན་རིགས་མཁྱེན་རྟོགས་བྱུང་ཡོད་ན། ད་རྩ་བའི་ད་ལྟ་ལམ་སང་འདུག་སེ་ཧ་གོ་བྱུང་། ཁོ་ཚོས་དེ་འདྲས་བཤད་ཀྱི་འདུག་ཟེར་བྱས་གལ་བཤད་ཡ་གལ་མེད། གང་ཡིན་ཟེར་ན་དུས་ཚོད་ཟེར་གལ་རིང་པོ་འགྲོ་གི་ཡོད་མ་རེད་བ། ཨ་ནི་གཉིས་ནས་སྤྱི་ཚོགས་ཀྱི་དྲ་རྒྱ་དེ་སྤྱི་ཚོགས་ཀྱི་བརྒྱུད་ལམ་དྲ་རྒྱ་དེ་ག་དེ་རྒྱ་ནག་གཞུང་གིས་བཀག་ཚར་རེད། ད་ལོ་མང་པོ་ཕྱིན་ཚར་རེད་བ། དེ་ཡིན་དུས་ག་ལ་ལམ་སང་ཁོ་གནས་ཚུལ་ཧ་གོ་བྱས། ད་བོད་པ་ཚོ་གི་བོད་ནང་ཡོད་མཁན་བོད་པ་ཚོ་གི་བློ་ཕམ་ཞེ་པོ་བྱེད་ཀྱི་འདུག་འདི་འདྲའི་གི་གནས་ཚུལ་ཅིག་རག་བྱུང་ཟེར་བྱས། གསར་འགྱུར་གསར་པ་དེ་གས་བཤད་ཡ་གལ་མེད། ཡིན་མིན་ཡང་བོད་པ་ཚོ་གི་རླུང་འཕྲིན་དེ་ལ་དགའ་མོས་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་སྒོ་བརྒྱབ་པ་ཡིན་ན་བློ་ཕམ་བྱེད་ཀྱི་ཡོད་པ་དེ་གསལ་ཐག་ཆོད་ཡོད་རེད། ད་དེ་ང་ཚོ་བཤད་ཐུབ་ཀྱི་རེད། གཅིག་བྱས་ན་མི་བོད་ནང་ལོགས་བོད་མི་ཚོ་གིས་ཡང་དེ་ནས་ཡིག་ངག་གཉིས་ཐོག་ནས་ཅིག་དེ་ཨ་རིའི་ད་ཕྱི་སྲིད་ལས་ཁུངས་བརྒྱུད་ནས་འབྲེལ་བ་བྱེད་མཁན་དེ་འདྲ་ཡོད་མ་རེད་ཟེར་བྱས་ཞུ་ཚུལ་གལ་ཐུབ་ཀྱི་མ་རེད། ད་ཡིན་མིན་ཡང་ཁག་པོ་ཞེ་པོ་ཅིག་རེད། བཙན་བྱོལ་ནང་ལོགས་ཀྱི་ང་རང་ཚོའི་བོད་པ་ཚོ་གི་གནས་སྟངས་དང་། བོད་ནང་ལོགས་ཀྱི་བོད་པ་ཚོ་གི་གནས་སྟངས་དེ་རང་དབང་ཡོད་དང་མེད་ཀྱི་ཁྱད་པར་ཤོར་ཚར་བ་རེད། ཁོ་ཚོའི་སེམས་ནང་ལ་བསམ་པ་ཡིན་ནའི་ལག་ལེན་བསྟར་ཐུབ་མ་རེད། ང་ཚོ་སེམས་ནང་ལ་བསམ་པ་ཡིན་ན་བྱས་པ་ཡིན་ན་བྱེད་ཐུབ་ཀྱི་ཡོད་རེད། ད་ལྟ་འདྲ་པོ་ཆ་བཞག་ན་ང་ཚོ་ད་ལྟ་དེ་བཤད་ཐུབ་ཀྱི་ཡོད་རེད། དྲིལ་བསྒྲགས་གསར་འགྱུར་བཟོ་ཐུབ་ཀྱི་ཡོད་རེད། ད་བོད་ནང་ལ་ཡིན་པ་ཡིན་ན་བཟོས་པ་ཡིན་ན་སང་ཉིན་བཙོན་ཁང་འགྲོ་ཡ་རེད། བཏང་པ་ཡིན་ན་སང་ཉིན་བཙོན་ཁང་འགྲོ་ཡ་རེད། བྱས་ཙང་དེ་ཚོ་ཡང་གནས་ཚུལ་མང་པོ་ཅིག་ལ་ཁོང་ཚོས་ཅིག་ད་ག་ཚོད་རེད། སྔ་ལྟས་ཕྱི་ལྟས་འདྲ་བོ་ཞིག་མ་བྱས་པ་ཁག་པོ་ཞེ་པོ་ཡོད་རེད། ད་ཡིན་མིན་ནས་ད་ཅི་གོང་ལ་ཞུས་པ་དེ་རེད། ཕྱོགས་བསྡོམས་འདྲ་བོ་དེ། རླུང་འཕྲིན་འདི་ཚོ་ང་རང་ཚོའི་ད་ཅིག་བོད་མིའི་སྒྲིག་འཛུགས་དང་ཐད་ཀར་ཡོད་པའི་ད་ཕྱི་དྲིལ་ལས་ཁུངས་དབར་ཡོད་རྒྱུ་རླུང་འཕྲིན་དང་། ད་ག་ནང་བཞིན་རང་དབང་གི་ང་རང་ཚོ་དེ་ད་དུས་བབ་ལ་སོགས་པ་བང་ཆེན་ལ་སོགས་པ་ད་འདི་ཚོ་གི་གསར་འགྱུར་བརྒྱུད་ལམ་ད་ད་ལྟ་འདི་ནོར་ཝེ་རླུང་འཕྲིན་ཁང་རེད། ད་གསར་འགྱུར་བརྒྱུད་ལམ་ད་ལྟ་ཁོ་རང་གིས་ལྔ་ཙམ་ཞིག་གསུངས་སོང་བ། ད་ཞིབ་ཕྲ་ག་ཚོད་ཡོད་མི་ཤེས་ཏེ། ད་གང་ལྟར་ལྔ་དྲུག་ག་ཚོད་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོ་གཞིས་ལུས་མི་མང་གིས་དོ་སྣང་བྱས་བྱས་ལྟ་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། དོ་སྣང་བྱེད་ཀྱི་ཡོད་རེད་ད། ད་ད་ལྟ་དེ་གའི་དེ་གྲངས་ཀ་ཉུང་རུ་ཉུང་རུ་འགྲོ་དུས་སྒང་ལ་ཨ་ནི་ཁོང་ཚོ་ཡང་དྲི་བ་ཆེན་པོ་ཆགས་ཀྱི་ཡོད་རེད། དྲི་བ་ཆེན་པོ་ཆགས་དུས་དེའི་སྒང་ལ་ཁོང་ཚོ་ལ་ཡང་ལན་སུས་སྤྲད་ཡོད་རེད་ཟེར་ན་རྒྱ་ནག་གཞུང་གིས་སྤྲད་ཡོད་རེད། རླུང་འཕྲིན་གཉིས་སྒོ་བརྒྱབ་པ་རེད། ཐུགས་རྗེ་ཆེ་ཟེར་བྱས་ཨ་ནི་ཁོང་ཚོས་རྒྱ་ནག་གཞུང་ཕྱི་སྲིད་ལས་ཁུངས་ཀྱི་དགའ་བསུ་ཞུས་བསྡད་པ་དེ་བོད་གཞིས་ལུས་མི་མང་གིས་གསལ་གསལ་ཏིང་ཏིང་མཐོང་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཨ་ནི་བློ་ཕམ་བྱས་བྱས་བསྡད་ཡོད་དེ་གསལ་པོ་ཞེ་པོ་ཅིག་རེད། རྒྱ་ནག་གཞུང་དགའ་པོ་ཡོད་མཁན་གྱི་གནས་ཚུལ་དེ་ཁྱབ་བསྒྲགས་བྱེད་ཀྱི་རེད། རྒྱ་ནག་གཞུང་ལ་ཡ་གནོད་བསྡད་མཁན་གྱི་ལས་ཀ་དེ་ཁོང་ཚོས་ཁྱབ་བསྒྲགས་བྱེད་ཀྱི་མ་རེད། ཁོང་ཚོ་ལ་གནོད་བསྡད་མཁན་གྱི་ལས་ཀ་དེ་ང་ཚོ་ལ་ཕན་གྱི་ཡོད་རེད། ཁོང་ཚོས་རྒྱ་ནག་གཞུང་དགའ་པོ་ཡོད་མཁན་གྱི་ལས་ཀ་དེ་ང་ཚོ་ལ་གནོད་ཀྱི་ཡོད་རེད། བྱས་ཙང་རྒྱ་ནག་གཞུང་དགའ་དགའ་སྤྲོ་སྤྲོའི་ངང་ནས་ཁྱབ་བསྒྲགས་བྱེད་བཞིན་རྒྱུ་དེ་ང་རང་ཚོ་ལ་གནོད་ཡོད། གལ་སྲིད་གནས་ཚུལ་དེའི་སྒང་ལ་འོ་ད་དེ་འདྲ་རེད་ཞེས་རེད། ད་ད་ལྟ་སྐལ་བཟང་ལགས་འདྲ་ཆ་བཞག་ཡོད་ན་ད་དུས་བབ་ཀྱི་གསར་འགོད་པ་གནང་ནས་ད་ལོ་མང་པོ་ཅིག་ཕྱིན་ཡོད་རེད། ད་དུས་བབ་འདྲ་ཅིག་ཆ་བཞག་པ་ན་ད་བོད་ནང་ལོགས་ཀྱི་གནས་ཚུལ་གྱི་ད་བྱུང་ཁུངས་ད་ཕྱི་རྒྱལ་ལ་ཡ་འགྲེམས་སྤེལ་བྱེད་མཁན་ད་གཙོ་བོ་འདྲ་ཅིག་ཆགས་ཀྱི་ཡོད་ར། སོང་ཙང་ད་འདི་དང་འབྲེལ་ནས་ཨ་ནི་རྣམ་པ་ཚོས་ཀྱི་ད་བོད་ནང་ལོགས་ཀྱི་བོད་མི་དེ་ཚོའི་གི་ད་ད་རིང་གི་གནད་དོན་འདི་ལ་ཡ་གསར་ཁང་གི་དཀའ་རྙོག་འདི་ལ་ཡ་ཨ་ནི་གདུང་སེམས་མཉམ་སྐྱེད་རེད། ཨ་ནི་སེམས་འཚབ་ཀྱི་རྣམ་པ་སྟོན་དེ་འདྲའི་སྐོར་ལ་ཡ་མཁྱེན་རྟོགས་བྱུང་ཡོད་ན། ལགས་རེད། དེ་ནི་ཁ་སང་ད་གསར་ཁང་འདི་ནི་སྒོ་བརྒྱབ་པ་དང་ད་དེའི་རྗེས་ལ་ཅིག་ཡང་ཞུ་གཏུག་རིམ་པ་འགྲོ་བ་དང་ད་ང་ཚོ་ཅིག་རྡོ་ལ་ཚ་ཚ་འུར་མང་པོ་ཅིག་ཆགས་རེད་བ། དེའི་སྐབས་དེ་ད་ང་རང་ནམ་རྒྱུན་ཅིག་བོད་ནང་གི་ཡང་སྤྱི་ཚོགས་དྲ་ལམ་ཟེར་མི་འདུག་རྡོ་ལ་དོ་སྣང་བྱེད་བསྡད་ཡོད། དེ་བྱེད་དུས་ད་ཁ་ཤས་ཀྱིས་སྙན་ངག་བྲིས་འདུག་རེད་བ། སྙན་ངག་བྲིས་ནས་ད་ཅིག་བློ་ཕམ་བྱུང་བ་དང་ཁ་ཤས་ཀྱིས་ཡང་ཅིག་ཐད་གཏོང་ཁང་ཐད་གཏོང་བྱེད་ས་དེ་འདྲ་ཡོད་རེད་ད། ཁོའེ་ཧྲུའུ་ཟེར་ཡ་འདྲ་བོ་དང་དེ་འདྲ་ཡོད། དེ་ཚོའི་ནང་ལ་ཅིག་ཁྲམ་དེ་གདོན་འདྲེ་རེད་ཟེར་ཡ་འདྲ་བོ་ད་རྡོག་རྡོག་ཨ་རིའི་སྲིད་འཛིན་ལ་སྐྱོན་བརྗོད་བྱེད་ཀྱི་འདུག་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་རླུང་འཕྲིན་ཁང་དེ་ནི་སྒོ་བརྒྱབ་པ་དེ་ལ་བོད་ནང་གི་བོད་མི་མང་པོ་གིས་རྦད་དེ་སེམས་འཚབ་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ད་དེ་སྤྱི་བཏང་གི་རྩོམ་མེད་གཡོ་སྒྲོག་འདྲ་བོ་ཆགས། ད་ལྟ་རྒན་ལགས་གོང་དུ་གསུངས་པ་ནང་བཞིན་རེད། ཕྱོགས་གཞན་པ་གཅིག་ནས་ཡང་ད་ལྟ་ང་ཚོ་ཤེས་དགོས་གཅིག་དེ་ག་ལབ་ན་ཁ་སང་ཁ་ཉིན་རང་གཟའ་Tuesday་གཟའ་མིག་དམར་རེད་བ། གཟའ་མིག་དམར་རང་ལ་ཡང་ཁོ་རང་ཚོ་གིས་ཁྲིམས་གཏུག་བྱས་ནས་ཐུབ་སོང་ཟེར་ཡ་འདྲ་བོ་དང་གཅིག་དེ་འདྲའི་གི་རྣམ་པ་ཅིག་གི་འདུག་ཡང་དེ་འདྲའི་ཅིག་ཡོང་དུས་ང་ཚོ་ཡང་ད་ལྟ་རྦད་དེ་སྒོ་བརྒྱབ་པའི་གནས་སྟངས་འདྲ་བོ་དེ་འདྲའི་ཆགས་མེད་པའི་བཟོ་འདྲ་བོ་ཅིག་ཆགས་ཡོང་དུས་དེ་ཡིན་དུས་ཡང་ཅིག་ང་ཚོ་ག་ལེ་སྒུག་ནས་ལྟ་གི་ལྟ་གི་བྱས་ཀྱི་རྣམ་པ་ཅིག་གི་གསལ་བོ་ཅིག་ད་ལྟ་ཕྱོགས་གཞན་པ་ཅིག་ནས་དེ་འདྲ་ཅིག་ཡོང་གི་འདུག་དེ་ཅིག་ཞུ་བསམ། ལགས། ད་ད་ལྟ་ང་ཚོ་སྤྱི་ཚོགས་ཁྲོད་ལ་ཡ་ད་དེ་སྔ་གྲོས་ཚོགས་རེད། སྤྱི་ཚོགས་ཁྲོད་ལ་ཡ་ད་གསར་ཁང་འདི་གཉིས་སྒོ་བརྒྱབ་ན་གཏམ་བཟང་ཡིན་པའི་གི་དེ་འདྲའི་གི་ཡང་གླེང་མོལ་གནང་མཁན་རེ་ཟུང་བྱུང་གི་འདུག་ཨ་ལ། སོང་ཙང་ད་འདི་ལ་ཡ་ད་གསར་འགོད་མཐུན་ཚོགས་ཀྱི་ཚོགས་གཙོ་དང་ཨ་ནི་ཆབ་སྲིད་བཙོན་ཟུར་ཅིག་ཡིན་པའི་ཆ་ནས་ཨ་ནི་འདིའི་ཐོག་ལ་ཡ་ད་ག་རེ་གསུང་ང་ཡོད་ན། དང་པོ་རྒན་ངག་དབང་འོད་ལགས་ཅིག་གསུང་ན། མིའི་སྤྱི་ཚོགས་ནང་ལོགས་ལ་ཡ་རབ་དང་རིམ་པ་ཡོང་གི་རེད་བ། སོ་སོ་སྒེར་གྱི་དགའ་མིན་དགའ་ཕྱོགས་བྱས་ནས་སྐད་ཆ་རིང་ཙམ་ཐུང་ཙམ་དེ་སྔ་ང་དེ་སུ་ར་ཅིག་གིས་ཅིག་བྲིས་ཟིན་འདྲའི་གསར་འགྱུར་བརྒྱུད་ལམ་ད་ཡོང་གི་རེད་ལ་ཧ་ལས་ཡ་གལ་ཡོད་མ་རེད་བ་ལ། དེ་དེ་ཆེ་ས་ལ་བསམ་བློ་བཏང་ཡ་རེད་མི་འདུག་ཅིག་གིས་མི་གཅིག་གཉིས་ཅིག་གི་སྐད་ཆ་ལ་བལྟས་ནས་ང་ཚོ་རྦད་དེ་འདྲོག་དགོས་ཡ་དང་ཅིག་བྱེད་དགོས་ཡ་གལ་ཡོང་གི་མ་རེད། སྤྱི་ཡོངས་ཀྱི་ཁ་ཕྱོགས་དེ་བོད་མི་ས་ཡ་དྲུག་གི་99%འི་ཁ་ཕྱོགས་ནོར་མེད་པའི་གཞུག་གུ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ལམ་ཕྱོགས་དེའི་འོག་ལ་འགྲོ་གི་ཡོད་པ་སོང་ཙང་ཁོ་དཀའ་ངལ་གལ་ཡོད་མ་རེད་པ། སྒེར་གྱི་ད་དེ་སྟབས་ཡག་ཤག་ཟེར་མཁན་ཁོ་ད་དུང་སྟབས་ཡག་རེད། ཁ་སང་བྱས་ལབ་པ་རེད། ཁ་མ་སང་བྱས་བསམ་བསྡད་མཁན་ག་ཚོད་ཡོད་དང་ག་ཚོད་ཡོད་རེད་པ། ཞུ་ཞུ་ཧ་ལས་ཡ་གལ་ཡོད་མ་རེད། ཡིན་ནའང་ང་ཚོས་སྤྱི་ཡོངས་ཀྱི་ད་ཅི་ད་ང་ཚོ་སྐད་ཆ་འགོ་ནས་གཞུག་གུ་བར་དུ་བཤད་མགྱོགས་དེ་ནང་ལོགས་ལ་ང་རང་ཚོ་གི་བརྒྱུད་ལམ་ལ་གྱོང་ག་ཚོད་རག་ཡོད་མེད་ས་དེ་ངོ་ཤེས་མཁན་དེ་མང་ང་ཡོད་རེད་པ། ཨ་ནི་མང་ང་དེ་གིས་ཨ་ནི་ངོ་ཤེས་ཀྱི་ཡོད་ན་འགྲིག་བསྡད་ཡོད་རེད། ད་ག་ན། གཅིག་གཉིས་ཀྱིས་ངོ་མ་ཤེས་ན་ཐབས་ཤེས་རྒྱག་ཡོད་མ་རེད། རེད། ལགས། འདི་ད་ཁ་སང་མ་སྤྱི་ཚོགས་ནང་ལམ་ལྷོང་མང་པོ་བྱུང་ཚར་རེད། ཐ་ན་ཅིག་བོད་ནང་གི་རྩོམ་པ་པོ་མང་པོ་ཅིག་གིས་འདི་ལ་ངས་ཐེངས་གཅིག་གོང་དུ་ཞུ་བ་ནང་བཞིན་ཅིག་དེབ་ཅིག་འགྱོད་པ་སྐྱེ་དགོས་པ་དང་ཅིག་སོ་སོ་སེམས་པ་མ་སྐྱིད་པ་དེ་འདྲའི་རྩོམ་ཡིག་དང་སྙན་ངག་དེ་འདྲའི་མང་པོ་བྲིས་རྒྱུ་དེ་འདྲ་མཐོང་སོང་ང་ར། ད་ལྟ་གསལ་ཤོས་ཅིག་དེ་ཁ་སང་ད་ཅིག་ཆབ་སྲིད་པ་རེ་ཟུང་ཅིག་གིས་ད་ཅིག་ང་ཚོ་གྲོས་ཚོགས་ནང་ནས་དེ་འདྲའི་ཅིག་བཀའ་མོལ་ཅིག་གསུངས་ཡོད་རེད་བ། འདི་ཚོ་འདྲ་བོ་ཡིན་ན་བོད་ནང་ལ་གནས་བཞུགས་ཚེ་རིང་འོད་ཟེར་ལགས་ལྟ་བུ་ཡིན་ན་ཁ་ཐུག་ཅིག་བོད་ནང་ནས་ཡར་ལན་བརྒྱབ་པ་དང་འདི་ཅིག་བཙན་བྱོལ་ནང་བཞུགས་མཁན་གྱི་དམིགས་བསལ་གྱི་ཅིག་ད་ཅིག་སྤྱི་ཚོགས་གོ་རིམ་མཐོ་བ་གྲས་ལ་བཞུགས་མཁན་དེ་འདྲའི་སོང་པས་ན་རྦད་དེ་ཅིག་ཁ་ལོ་རེ་ཡིད་མ་བདེ་བ་སོགས་ར་སེམས་ཚོར་ཡོད་པའི་རྣམ་པ་དེ་འདྲ་ཤུགས་ཆེན་པོ་ཞིག་བསྟན་སོང་བ། དེ་ཡིན་དུས་ཅིག་ང་ཚོ་རང་དབང་ལུང་པའི་ནང་ཡོད་ལབ་ནས་ཅིག་སོ་སོ་གི་གཞུང་འདི་དང་སོ་སོ་གི་ཁོར་ཡུག་ཟེར་ན་མི་འདུག་དཀྱིལ་འཁོར་ཟེར་ན་མི་འདུག་ཚོགས་པ་ཟེར་ན་མི་འདུག་སོ་སོ་གི་བཙན་བྱོལ་ནང་ཡོང་རྒྱུ་གི་བོད་མི་རིགས་ཀྱི་མང་གཙོའི་གཞུང་འདི་ཅིག་ཕྱོགས་གང་ཅིའི་ཐད་ནས་ཅིག་ཡ་ཚགས་ཚུད་པོ་བྱས་ལ། ད་ཅིག་ཤུགས་ ཏོག་ཙམ་ཅིག་རྒྱབ་མ་ཐུབ་ན་དེ་རྒྱག་དགོས་རེད་བསམ་གྱི་འདུག་ཡིན་ན་ཡང་ད་དེ་ཅིག་ཕར་ཅིག་མེད་པ་བཟོ་ཡ་དང་དེ་ལ་ཅིག་ཡང་ཅིག་དེ་ཕར་ཏོག་ཙམ་ཤུགས་འགྲོ་དུས་ཙམ་པ་རྦད་དེ་དེ་རྦད་དེ་ག་རེ་ཟེར་དགོས་རེད། སྒང་ལ་རྡོག་རྫིས་བཏང་མཁན་ཅིག་ཡོད་རེད་བ། དེ་འདྲས་བྱས་པས་ན་ཅིག་མི་གཅིག་ཡིན་པའི་ཆ་ནས་ཅིག་བཟང་སྤྱོད་དང་འགྲིག་གི་ཡོད་མ་རེད། དམིགས་བསལ་གྱི་སོ་སོ་གི་གོ་གནས་ཀྱི་སྒང་ནས་ཞུས་པས་ན། དེ་འགན་དེ་ཏག་ཏག་ཅིག་བཟང་སྤྱོད་དང་ལྡན་པ་ཅིག་དངོས་གནས་ཅིག་ཚད་དང་ལྡན་པ་དང་སོ་སོ་མི་རིགས་ལ་བརྩེ་ཞེན་ཡོད་པ་དང་སོ་སོ་གཞུང་དེ་ལ་བརྩེ་ཞེན་ཡོད་པ། སོ་སོ་གི་ཅིག་ཚགས་པ་དང་ཅིག་བཙན་བྱོལ་གྱི་གཞུང་དེ་ལ་དགའ་ཞེན་ཡོད་པ་དེ་གི་རྣམ་པ་དེ་སྟོན་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་དེ་ཚོ་འགན་མ་འཁྱེར་བའི་སྐད་ཆ་རང་རེད་བསམ་གྱི་འདུག་སོ་སོ་གི་དགའ་མོས་དང་སོ་སོ་གི་འདོད་ཕྱོགས་དང་མ་མཐུན་པ་དང་སོ་སོ་གི་ཅིག་དགའ་མོས་རང་ལ་བསྟུན་ནས་ནི་སྐད་ཆ་བཤད་བཞག་རྒྱུ་རེད་མ་གཞི། དེ་ལ་ཅིག་ང་ཚོས་ཆ་བཞག་ཡོད་མ་རེད་བསམ་གྱི་འདུག་ཡིན་ན་ང་རང་ཉིད་ཡང་གསར་འགོད་མཐུན་ཚོགས་ཚོགས་གཙོ་ཟིན་པའི་ཆ་ནས། ད་ཅིག་མི་ཁ་ཤས་ཀྱིས་བཀའ་མོལ་དེ་འདྲ་གསུངས་ཡ་འདི་ཚོ་ལ་དངོས་གནས་བློ་ཕམ་བྱུང་། ལགས་འོ་ནི་རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ལ་ཡ་བཅར་བ་དང་དུས་ཚོད་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།